ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་440་དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་440་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡ་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་བཞི་གི་སྐོར་ལ་ཅིག་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་ང་ཚོ་མདང་དགོང་དུ་རང་ད་ལྟ་ང་ཚོ་ཕེ་ད་ལྟ་ར་ཤི་ཡའི་ནང་ལ་ད་ལྟ་དེ་རིང་ད་གནམ་གྲུ་གི་ཟུར་ལ་ད་ལྟ་བརྡབ་སྐྱོན་ཤོར་རྗེས་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་གང་ལྟར་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནར་གྱི་འགོ་ཁྲིད་ད་ལྟ་པུར་གོ་ཤོན་གང་ལྟར་ཤི་ཡོད་པའི་དེ་རིང་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ད་མདང་དགོང་ད་དེ་རིང་ཚོ་ནང་ཅིག་ཐོན་བསྡད་ཀྱི་ཡོད་བ། འོ་དེའི་གནས་ཚུལ་དེ་སྐོར་ལ་ཨ་ནི་ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཡང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཁྲོམ་ཡོད་བ། ཨ་ནི་ད་ལྟ་ང་ཚོ་ཌོ་ནལ་ཁྲོམ་དང་དེ་འདྲ་འབྲེལ་བ་གི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དེ་བ་རང་ད་ང་ཚོ་ད་སྤྱི་ཟླ་8་པ་གི་ཚེས་24་དེ་ཚོ་ནང་ལ་ཨ་ནི་ཡང་ཕེ་ད་ལྟ་ང་ཚོ་འཇར་པན་གྱི་ནང་ལ་དེ་རིང་གི་ཏིག་སི་ད་ང་ཚོ་གནས་ཚུལ་གྱི་ཟུར་གང་ལྟར་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་དེ་ཡོང་གི་རེད་བ། ཨ་ནི་ད་དེ་ཡང་གནས་ཚུལ་དེ་ག་རེ་ཐོན་གྱི་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དེ་ད་ང་ཚོ་སྤྱི་ཟླ་8་པའི་ཚེས་24་གི་ཉིན་དེ་ལ་ཨ་ནི་ད་ང་ཚོ་འཇར་པན་གཞུང་གི་ངོས་ནས་དེ་རེད་ད་ང་ཚོ་རྡུལ་ཕྲན་གྱི་དེ་རིང་གང་ལྟར་རྫས་སྙིགས་དང་གང་ལྟར་ཏིག་སི་འབྲེལ་བའི་དེ་རིང་གང་ལྟར་ཆུ་ག་ལ་གང་འཚམ་ཅིག་ད་ལྟ་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་གང་ལྟར་སླེབས་ཡས་ཡིན་པའི་དེ་རིང་གང་ལྟར་ད་གནས་ཚུལ་གལ་ཆེ་བོ་ཞེ་པོ་ཅིག་ཁ་སང་དེ་བ་ཅིག་ཐོན་གྱི་རེད་བ། ཨ་ནི་དམིགས་སུ་བཀར་ཀྱང་གང་ལྟར་དེ་གི་ད་ལྟ་ད་འཇར་པན་གྱི་ནས་ད་ལྟ་ཆུ་སླེབས་ཡས་དེ་སྒང་ལ་ད་ལྟ་ད་ཏིག་སི་ད་ལྟ་ང་ཚོ་འཇར་པན་གྱི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་རྒྱ་ནག་ལྷོ་ཀོ་རི་ཡ་ཧྥི་ལི་པིན་རེད་བ། འོ་ཁོང་ཚོ་གི་ནས་ཏིག་སི་གང་ལྟར་ད་ངོ་རྒོལ་གྱི་ཟུར་གང་ལྟར་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ད་ཁ་སང་དེ་བ་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ཨ་ནི་དམིགས་སུ་བཀར་ཅིག་ད་ངས་བརྙན་ཐུང་ཟིན་ཉེ་ག་ལ་གང་འཚམ་ཅིག་ང་ལ་ད་ག་ད་མདང་དགོང་དུ་ག་ད་སྒེར་ལ་འབྲེལ་བ་བྱས་རྗེས་ཨ་ནི་དེའི་སྐོར་ལ་ཡིན་གཅིག་མིན་གཅིག་བཤད་རོགས་ཞེས་ཟེར་བ། ཨ་ནི་ད་དེ་ག་རེ་ཟེར་ག་ད་ད་དེའི་ཆ་ལ་ག་ད་དེ་དང་འབྲེལ་བའི་དོན་ག་ད་གནས་ཚུལ་མང་པོ་ཞེ་པོ་ཞིག་ག་ད་ད་དཔེ་དེ་གསར་ཁང་དུ་ཐོན་དེ་ཟེར་བ། འོ་དེ་འདྲ་སོང་ད་ཁྱེད་རང་གིས་དེའི་སྐོར་ལ་བཤད་ཐུབ་པ་ན་བརྒྱ་ཆ་100་ག་ད་ཕན་ཐོགས་ས་རེད་ལབ་ནས་དེ་འདྲའི་ག་ད་ད་བསམ་ཚུལ་དེ་འདྲ་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་བཤད་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་འདུག་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་གང་ལྟར་ཕེ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་ཐོག་ནས་ད་ཏིག་སི་དེ་རིང་ང་ཚོ་གནས་ཚུལ་གསར་པ་གི་ཟུར་བ་ཡིན་ནའང་རེད། ཡང་ཏིག་སི་དེ་རིང་གི་ད་འགྱུར་བ་གལ་ཆེ་བོ་འདྲ་བོ་ཅིག་ག་རེ་སླེབས་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་8་པའི་ཚེས་25་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་དེ་རིང་ད་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་བ། འོ་དེ་ཚོ་ནང་ལ་ཡང་ཏིག་སི་དེ་རིང་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་རྒྱལ་ཁ་གི་ཟུར་བ་ཆུང་ཆུང་ཞིག་ཐོབ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་དེ་ཚོ་གི་ནང་ལ་ཡོད་རྒྱུ་ཡང་ར་ཤི་ཡའི་དམག་མི་ལ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ད་དེ་འདྲ་མདང་དགོང་ད་ཤུགས་ཆེ་བོ་རུ་འཛིང་བྱས་ཡང་ཕར་ཏིག་སི་ཕུད་ཐུབ་ཡོད་པའི་དེ་རིང་གང་ལྟར་ད་གནས་ཚུལ་གྱི་ཟུར་ཡང་མདང་དགོང་དུ་བ་ཅིག་ཡོང་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ཡང་ད་ལྟའི་ཆ་ལ་འོ་རེད། ཡང་དེ་ད་ང་ཚོ་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཡང་ཕེ་དེ་ད་དམག་ས་གི་ནང་ལ་ཡང་དེ་རིང་ཡུཀ་རེན་གྱི་དམག་མི་ལ་གང་ལྟར་རྒྱལ་ཁ་གི་ཟུར་བ་ཆུང་ཆུང་ཞིག་ཐོབ་ཀྱི་ཡོད་དེ་རིང་གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཀྱང་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཡང་ཕེ་དེ་ད་དམག་ས་གི་ནང་ལ་གང་ལྟར་ཏིག་སི་དེ་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་གང་ལྟར་རྒྱལ་ཁ་ཟུར་བ་ཆུང་ཆུང་ཐོབ་པ་དེ་གལ་ཆེ་བོ་ད་ག་རེ་ཅན་ཆགས་ཡིན་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་དཔེ་དེ་གང་ལྟར་གྲ་སྒྲིག་ཞེ་པོ་བྱས་ཡང་མིན་ན་གང་ལྟར་འཆར་གཞི་ཞེ་པོ་ཞིག་བཏིང་བྱས་ད་དེ་འདྲའི་གང་ལྟར་ཕར་རྒོལ་གྱི་ཟུར་བ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཕར་ད་ར་ཤི་ཡ་ལ་གང་ལྟར་ཅིག་འཛིང་ཡས་འགོ་བཙུགས་བ། འོ་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ད་གང་ལྟར་ད་ལྟ་བར་དུ་ད་དཔེ་དེ་ཟླ་བ་གསུམ་ཅིག་འགྲོ་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་དཔེ་དེ་རྒྱལ་ཁ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཏིག་སི་ད་འབྲས་བུ་དང་མ་སང་གང་ལྟར་ཆུང་ཆུང་ཞིག་གང་ལྟར་ད་དཔེ་དེ་གང་ལྟར་ཁ་ལོ་ད་ཐེབས་རྒྱལ་གྱི་དེ་རིང་གང་ལྟར་དུས་ཚོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་ག་དུས་ཚོད་དེ་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་ད་ལས་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དེ་ལ་གང་ལྟར་ད་ཡུཀ་རེན་གྱི་མི་མང་ཡིན་ནའང་རེད། ཡང་མིན་ན་གང་ལྟར་ཡུཀ་རེན་གྱི་དམག་མི་གང་ལྟར་ཡུཀ་རེན་གྱི་གཞུང་རེད་བ། འོ་ཁོང་ཚོ་གི་ནས་གང་ལྟར་རེ་བ་ཞེ་པོ་ཞིག་གང་ལྟར་བརྒྱབ་ཡོད་རེད་བ། ཨ་ནི་ཁོང་ཚོ་གི་རེ་བ་བརྒྱབ་པ་ཙམ་མ་ཟད་ད་ལྟ་ད་ང་ཚོ་ག་རེ་ཟེར་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་རིང་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་གང་ལྟར་ད་ད་ལས་ཀྱི་ཕར་རྒོལ་དེ་ལ་གང་ལྟར་ད་རེ་བ་ཡི་ཟུར་བ་ཞེ་པོ་ཞིག་གང་ལྟར་བརྒྱབ་ཡོད་རེད་བ། འོ་དེ་འདྲ་བརྒྱབ་པ་བརྟེན་བྱས་ཨ་ནི་ཡང་ད་ལྟའི་ཆ་ལ་ཕེ་འདི་ལ་གང་ལྟར་རྒྱལ་ཁ་གི་ཟུར་ཆུང་ཆུང་ཞིག་ཐོབ་པ་ཡིན་ན། ཨ་ནི་ཡང་དེ་ཏིག་སི་གང་ལྟར་ད་ང་ཚོ་བཟང་བའི་ཕྱོགས་འདྲ་བོ་ཅིག་ཕལ་ཆེར་རེད་བསམ་འདུག་བ། ད་ད་དུང་དེ་གི་ཤུགས་ལ་གང་ལྟར་ད་ང་ཚོ་ཡུཀ་རེན་གྱི་མི་མང་ཡིན་ན་རེད། ཡང་མིན་གང་ལྟར་དམག་མི་ལ་ཡང་སེམས་ཤུགས་ཅིག་སྤར་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་གྱི་རྒྱབ་སྐྱོར་བྱེད་མཁན་གྱི་གང་ལྟར་ད་ ག་འདྲ་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ཡང་དེས་ག་འདྲ་ད་སེམས་ཤུགས་སྤར་ཡས་དེ་འདྲ་གི་ཡང་ཕའི་ཁྱད་པར་འདྲ་ཞིག་རྒྱ་ཞིག་བཟོས་རེད་བསམ་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ཡང་ག་འདྲ་ད་ལྟའི་ཆ་ལ་ཕའི་ད་ཡུཀ་རེན་ལྷོ་གི་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ད་ན་ཡང་དེས་ཡུཀ་རེན་ལ་ག་འདྲ་ཡུཀ་རེན་གྱི་དམག་མི་ལ་རྒྱལ་ཁ་སོགས་ལ་ཐོབ་ཀྱི་ཡོད་དེ་འདྲ་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ག་འདྲ་ད་ལྟའི་ཆ་ལ་ཕའི་ད་ལྟ་ང་ཚོ་ད་ཡུཀ་རེན་ལྷོ་ཙམ་མ་ཡིན་པ་ག་འདྲ་ད་ཤར་དེ་ཚོ་ནང་ལ་ད་ལྟ་ང་ཚོ་ད་དེ་ག་རེ་ཟེར་ད་དེ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་དེ་ག་འདྲ་རྦད་དེ་ཤུགས་ཆེ་བོ་ཞིག་ག་འདྲ་ད་འཛིང་གི་ཟེར་བ། ཨ་ནི་དམིགས་སུ་བཀར་བྱས་འཛིང་ས་དེ་ཡང་འཛིང་ས་དེ་དང་ད་ལྟ་ཁ་སང་ཐོག་ར་ད་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ཟ་རྒྱུ་དེ་རིགས་ག་འདྲ་ད་ཟ་རྒྱུ་མ་ཐོན་ད་ཚུར་ལེན་རྒྱུ་དེ་རིགས་ཀྱི་གྲོང་གསེབ་འདྲ་བོ་དེ་ཚོ་ནང་ལ་ད་ལྟའི་ཆ་ལ་གང་ལྟར་ཁོ་ཚོ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་འཛིང་བསྡད་ཀྱི་ཟེར་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་སྤྱིར་བཏང་ད་ལྟའི་ཆ་ལ་ཕའི་ད་ར་ཤི་ཡའི་ནང་ལ་དེ་རིགས་གང་ལྟར་ད་གནམ་གྲུ་བརྡབ་སྐྱོན་ཤོར་བྱས་དེ་རིགས་ཀྱི་ད་ཝེག་ནེར་གྱི་འགོ་ཁྲིད་གལ་ཆེ་བོ་ཤི་ཡས་ད་གང་ལྟར་ད་ཁོ་ཤི་བ་ལ་བརྟེན་བྱས་ཡང་ཕའི་ནང་ལ་ད་ར་ཤི་ཡའི་ཁོ་རང་ནང་ལ་ཡང་ཏིས་གང་ལྟར་ད་ཟིང་འཁྲུག་གི་བཟོ་འདྲ་ཡིན་ན་ཡང་གང་ལྟར་ཏིས་ཕའི་ནང་ལ་དཀའ་ངལ་བཟོ་འདྲ་ཅིག་དེ་འདྲ་ཅིག་ཡོང་བའི་དེ་ཚོ་རེད། དེ་ཡིན་ན་དེ་འདྲ་ཡིན་པ་གང་ལྟར་ཕའི་དམག་ས་གི་ནང་ལ་ད་རུང་གང་ལྟར་མུ་མཐུད་འཛིང་ཡས་ཡིན་ན་རེད། ཡང་ན་གང་ལྟར་ད་ནམ་རྒྱུན་ཞིག་གང་ལྟར་ད་དེ་འདྲ་གི་ད་གནས་སྟངས་འདྲ་བོ་ད་ལྟའི་ཆ་ཕའི་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ཡང་ཕའི་ད་ལྟ་ང་ཚོ་དམག་ས་གི་ནང་ལ་ཡང་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་བྱུང་བའི་ཅིག་ཆགས་བསྡད་འདུག་བ། དེ་ཆ་ནི་ཡང་དེ་མཉམ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ཡང་ག་རེ་གོ་ཚུལ་དོན་ལ་ཨ་ནི་ཡང་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་8པ་གི་ཚེས་25ཡི་ད་ལྟ་ཕལ་ཆེར་ཞོགས་ཀ་དེ་ཚོ་ཡིན་ཟེར་བ། འོ་དེའི་སྐབས་སུ་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་ལྟ་སྔོན་མ་ད་ལྟ་ང་ཚོ་2014ལ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁྲི་མི་ཡ་ཡི་བ། འོ་དེ་གི་ནང་ལ་ཡང་ད་ལྟ་གཏོར་སྐྱོན་གྱི་བཟོ་ག་ད་ཤུགས་ཆེ་ཞེ་པོ་ཅིག་བཏང་ཡའི་ཐབས་ཤེས་ཅིག་བྱས་ཤར་བ། ཨ་ནི་དེ་གཏོར་སྐྱོན་བཏང་ཡའི་དེ་ནང་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་ཌྲོན་རེད་བ། ཡང་མ་ང་ཚོ་བོད་སྐད་ནས་ཞུ་བ་ན་ད་ལྟ་མི་མེད་གནམ་གྲུ་ལབ་མཁན་དེ་འདྲ་གི་མཚོན་ཆ་ཞེད་སྣང་བཟོ་བཅུག་བ། འོ་དེ་འདྲ་གང་ལྟར་བསྡོམས་པའི་42ཙམ་ཅིག་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་དེའི་ནང་ལ་གང་ལྟར་གཏོར་སྐྱོན་དང་ཐབས་ཤེས་བྱས་བཞག་རེད་བ། ཨ་ནི་ཕའི་གཏོར་སྐྱོན་བཏང་ས་ཡི་ད་ལྟ་ང་ཚོ་ད་དཔེ་དེ་འདིར་ས་ཚོ་གཙོ་བོ་ག་རེ་ལབ་ན་ད་དེ་ད་ལྟ་ང་ཚོ་ཁྲི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་དེ་རིགས་ཀྱི་དམག་གི་མཚོན་ཆ་ཡིན་ནའང་རེད། ཡང་མ་གང་ལྟར་ར་ཤི་ཡའི་དམག་སྒར་ཟེར་བ། ཡང་མ་ན་གང་ལྟར་ཕའི་ནང་ལ་ད་དེ་གང་ཚོ་ག་ལོ་ད་དམག་དང་འབྲེལ་བ་ཡོད་རྒྱུ་དེ་རིགས་གང་ལྟར་ད་ཕའི་དེ་ས་ཆ་གལ་ཆེ་མང་པོ་ཞེ་པོ་ཞིག་ད་ཁྲི་མི་ཡའི་ནང་ཁྲི་མི་ཡའི་ལ་རེད་བ། འོ་དེ་ཚོ་ལ་དེར་བྱས་ནི་གང་ལྟར་ད་ཡུཀ་རེན་གྱི་ནང་མདང་དགོང་ད་གཏོར་སྐྱོན་ཞེ་པོ་ཞིག་གང་ལྟར་བཏང་ཡའི་ཐབས་ཤེས་ཅིག་བྱས་བྱས་ལ་རེད་བ། ད་དེ་འདྲ་ཅིག་བྱས་ཡོད་ན་གང་ལྟར་དེ་གཏོར་བའི་དང་འབྲེལ་བའི་ཐོག་ནས་ཡང་ཞེ་པོ་ཞིག་གཏོར་ཐུབ་ཡོད་དེ་འདྲ་ཡང་གནས་ཚུལ་གལ་ཡ་མ་རེད་བ། དེ་ལས་ལྡོག་སྟེ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་ཕའི་ད་འགྲེལ་བཤད་ཚུར་ག་རེ་རྒྱག་ལབ་ན་ད་དེ་ད་ལྟ་མདང་དགོང་ད་ལྟ་ཡུཀ་རེན་གྱི་དེ་རེད། ད་ང་ཚོ་མི་མེད་གནམ་གྲུ་42གཏོར་སྐྱོན་བཏང་དེ་ཕར་ཚུར་གཏོར་སྐྱོན་བཏང་ཚབ་ལ་གང་ལྟར་ཕར་རྦད་དེ་རྒོལ་ལན་ཞེ་པོ་ཞིག་སློག་ཡིན་མདོག་མདོག་ཡིན་ནའང་རེད། ཡང་མ་གང་དེ་གི་མི་མེད་གནམ་གྲུ་42ཚང་མ་གང་ལྟར་བར་སྣང་ལ་གཏོར་ཡིན་མདོག་དེ་འདྲའི་གང་ལྟར་ཕའི་ར་ཤི་ཡའི་འགྲེལ་བཤད་འདྲ་བོ་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་ད་དེང་སང་ད་ལྟ་ང་ཚོ་ད་ཁ་སང་དུ་དེ་ལྟར་བདུན་ཕྲག་གཉིས་སྔོན་ལ་ཡིན་ནའང་རེད། ཡང་མ་ན་གང་ལྟར་ཁ་སང་དེ་ལྟར་ང་ཚོ་སྤྱི་ཟླ་7པའི་ཚེས་17ནས་གང་ལྟར་ད་ལྟ་སྤྱི་ཟླ་7པའི་ཚེས་17གྱི་ཉིན་ལ་ད་ལྟ་འདི་ཁ་སང་ང་ཚོ་འདི་ར་ཤི་ཡའི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་དེ་འདྲ་འབྲུ་རིགས་དབོར་བའི་ཆིངས་དེ་ཕྱིར་འཐེན་བྱས་རེད་བ། འོ་དེ་ཆིངས་ཕྱིར་འཐེན་བྱས་པ་ནས་བཟུང་བྱས་ད་གང་ལྟར་མཚོ་ནག་པོ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་ད་ཁྲི་མི་ཡ་གཉིས་རེད་བས་དེ་དང་དམག་ས་དང་དམག་ས་གཉིས་པ་ཆགས་དེ་ར། གང་ལྟར་ད་རྡོག་རྡོག་གང་ལྟར་དེའི་ནང་ལ་ཉི་མ་རྟག་པར་ཞིག་གང་ལྟར་དཀའ་ངལ་ཞིག་ཡོང་དེ་རེད་བ། ཨ་ནི་ད་དཀའ་ངལ་དེ་ཡང་དང་པོ་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་མཚོ་ནག་པོ་འགྲམ་དེ་ཚོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་གང་ལྟར་ད་གྲུ་ཁ་དེ་ཚོ་ལ་གང་ལྟར་ཉི་མ་རྟག་པར་གང་ལྟར་གཏོར་སྐྱོན་ཞིག་བཏང་དེ་རེད་བ། ཨ་ནི་དེ་མཉམ་དུ་ཡུཀ་རེན་གྱི་ནས་ད་ལྟ་ང་ཚོ་ར་ཤི་ཡའི་གྲུ་གཟིངས་ལ་གཏོར་སྐྱོན་དང་གྲུ་གཟིངས་ཙམ་མ་ཡིན་པ་ད་ལྟ་ཁྲི་མི་ཡ་ལ་གང་ལྟར་ད་རྦད་དེ་གཏོར་སྐྱོན་དེ་གང་ལྟར་ཉི་མ་ཉི་མ་བཏང་དེ་གི་རེད་བ། ཨ་ནི་ཉི་མ་ཉི་མ་ཙམ་མ་ཡིན་པ་ད་དཔེར་ན་ད་ལྟ་མདང་དགོང་སྤྱི་ཟླ་8པའི་ཚེས་25དེ་ཞེ་པོ་ཞེད་སྣང་ཚ་པོ་ཞིག་གང་ལྟར་ཅིག་བཏང་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་ཡང་དམག་ས་ཡི་ཁ་ཕྱོགས་དང་དམག་ས་གཉིས་པ་དེ་མཚོ་ནག་པོ་དང་ཨ་ནི་ཁྲི་མི་ཡ་རང་ལ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་གང་ལྟར་ད་དེང་སང་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་དེ་ཁྲི་མི་ཡ་ལ་ཞེ་པོ་ཞིག་གཏོར་སྐྱོན་བཏང་ཡ་དེ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་དམིགས་སུ་བཀར་བྱས་ད་ལྟ་མདང་དགོང་དུ་ད་ལྟ་ཡང་ཡུཀ་རེན་གྱི་ནས་དེ་འདྲའི་ཁྲི་མི་ཡ་ལ་དེར་བྱས་ཨ་ནི་དེ་གཏོར་སྐྱོན་བཏང་གི་ད་གནད་འགག་གཙོ་བོ་ཅིག་ག་རེ་ཐུག་ལབ་ན། ཨ་ནི་ད་དེ་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ང་ཚོ་ཁ་སང་ད་དེ་ར་ཤི་ཡའི་ངོས་ནས་གང་ལྟར་ད་ཡུཀ་རེན་གྱི་ད་ལྟ་ས་ཁུལ་ཁྲི་མི་ཡ་དེ་གང་ལྟར་ད་ང་ཚོ་གང་ལྟར་དམག་ལ་དེར་རྒྱལ་ཁབ་ཀྱི་གང་ལྟར་ས་ཆ་གལ་ཆེ་བོ་ཞེ་པོ་ཅིག་ལ་ཨ་ནི་ཁོ་ཚོ་གིས་བེད་སྤྱོད་བྱས་རེད་བ། ད་དེ་རྡོག་རྡོག་གང་འདྲ་སེ་བེད་སྤྱོད་བྱས་ལབ་ན། ཨ་ནི་དང་པོ་དེ་ལ་ད་ང་ཚོ་ཁྲི་མི་ཡ་བརྒྱུད་བྱས་ཨ་ནི་ད་ད་ལྟ་ང་ཚོ་མཚོན་ཆ་ཡིན་ནའང་རེད། ཡང་མིན་ན་གང་ལྟར་ར་ཤི་ཡའི་དམག་མི་ལ་གང་ལྟར་ཉི་མ་ཉི་མ་ལ་རྒྱལ་ཁབ་ཀྱི་མང་པོ་ཞེ་པོ་ཅིག་གང་ལྟར་ཁྲི་མི་ཡ་བརྒྱུད་ནས་ཨ་ནི་ཁོ་ཚོ་དབོར་གྱི་རེད་བ། ད་དེ་ཡང་ད་ལྟ་དབོར་བ་དེ་ག་འདྲ་ལབ་ན་ད་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཁྲི་མི་ཡ་ཟ་བ་ཙམ་མ་ཟད་ད་ལྟ་ང་ཚོ་ཁྲི་མི་ཡའི་འགྲམ་དེ་ཚོ་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་མེ་ལི་ཏོ་པོལ་ཨ་ནི་མ་རི་ཡ་པུར་ཨ་ནི་དེ་མཉམ་དུ་ད་ལྟ་ཨ་ཛོབ་མཚོ་ལབ་མཁན་རེད་བ། འོ་དེ་ཚོ་ཚང་མ་ད་ལྟའི་ཆ་ལ་ཚང་མ་ར་ཤི་ཡའི་དམག་མི་ལག་པ་ཟིན་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་བརྒྱུད་བྱས་གང་ལྟར་ཁོང་ཚོ་ལ་དེ་འདྲ་གི་ས་གི་ལམ་པ་ཅིག་ཁོ་ལ་སྟབས་བདེ་བ་སོང་ཙང་ཨ་ནི་ཁོང་ཚོ་ཚང་མ་དེ་ནས་དབོར་འགྲོ་གི་རེད་བ། ཨ་ནི་དེ་ནས་ད་ང་ཚོ་འདི་ག་རེ་ཟ་དམག་མི་ལ་རྒྱལ་ཁབ་ཀྱི་མཚོན་ཆ་དང་ད་གང་ལྟར་སྤྱིར་བཏང་གི་ཅ་ལག་ཙམ་མ་ཡིན་པ་ཨ་ནི་དམག་མི་ཡིན་ན་ག་ལ་གང་འཚམ་ཞིག་གང་ལྟར་དེ་ནས་བརྒྱུད་ནས་གང་ལྟར་ཅིག་ འགྲོ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་བཀག་ཡ་ཡང་མ་དེ་ཚོ་གང་ལྟར་ད་ར་ཤི་ཡའི་འཆར་གཞི་བཏིང་བ་ནང་ལྟར་མ་འགྲོ་བའི་ཆེད་དུ་ཨ་ནི་ཡུཀ་རེན་གྱིས་ནས་གང་ལྟར་ད་ཁུ་རི་མི་ཡ་ལ་གཏོར་སྐྱོན་བཏང་གི་ཡོད་དེ། ཨ་ནི་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་ཡང་ཕྱོགས་གཞན་མ་ཅིག་ནས་ད་ལྟ་ཡུཀ་རེན་གྱིས་ནས་དེ་ནས་ཁུ་རི་མི་ཡ་ལ་ད་གཏོར་སྐྱོན་མུ་མཐུད་མུ་མཐུད་བཏང་གི་ད་གནད་འགག་ཅིག་ག་པར་ཐུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་ད་ང་ཚོ་ཡུཀ་རེན་གྱི་ད་ལྟ་ས་ཁུལ་བྱང་ཤར་ད་ལྟ་ཀུ་པན་ས་འདྲ་བོ་དང་ཡང་མ་ནས་ད་ལྟ་ཧར་ཀིབ་དེ་ཚོ་ལ་གང་ལྟར་གཏོར་སྐྱོན་གྱི་སོར་ཤུགས་ཆེ་བོ་ཞིག་གང་ལྟར་བཏང་། ཨ་ནི་དེ་གི་བཏང་ཡ་དེ་གི་ཁྲིད་མདོ་དོན་གང་ལྟར་ར་ཤི་ཡའི་ངོས་ནས་དེ་ད་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ལྷོ་དང་ཨ་ནི་ཡུཀ་རེན་ཤར་ནང་ལ་ཤུགས་ཆེ་བོ་ཞིག་འཛིང་མ་ཐུབ་པའི་ཆེད་དུ་ཨ་ནི་ཁོ་ཚོ་ངོས་ནས་དེ་འདྲའི་གང་ལྟར་ཕའི་ཐབས་ཇུས་སུ་བཏིང་ཡོད་རེད་བ། འོ་དེ་གཅིག་པ་གཅིག་རྐྱང་ཡང་ད་ལྟའི་ཆར་ཡུཀ་རེན་གྱིས་བཏིང་གི་ཡོད། ད་དུང་ཤི་ན་གང་ལྟར་ཁི་རི་མི་ཡ་ལ་གཏོར་སྐྱོན་ཞེ་བོ་དང་ཨ་ནི་ཁི་རི་མི་ཡ་ལ་དཀའ་ངལ་ཞེ་བོ་ཞིག་སྤྲད་ཡོད་ན་ཨ་ནི་ཡང་དེའི་ཤུགས་ལ་གང་ལྟར་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཅིག་ཁི་རི་མི་ཡ་སྲུང་སྐྱོབ་བྱེད་གར་ཡོང་རེད་བ། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་ཁི་རི་མི་ཡ་ལབ་མཁན་དེ་ས་ཁུལ་དེ་ད་ག་ས་ཁུལ་ཆགས་ཡོད་མ་རེད་བ། ད་དེ་ས་ཁུལ་དེ་ད་ལྟ་དཔེ་ཆ་འདྲ་བོ་བཞག་ཡིན་ན་ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་མ་རི་ཡ་པུ་རེད། ཨ་ནི་མེ་ལི་ཏོ་པོ་དང་ད་ལྟ་ཡུཀ་རེན་ཤར་ཕྱོགས་ལ་ཡོད་ཌོ་ནེ་སི་དང་ལུ་ཧན་སི་རེད་བ། འོ་དེ་ཚོ་ལས་ལྡབ་ཁ་ཤས་ཁི་རི་མི་ཡ་དེ་ས་ཁུལ་ཆགས་སྟངས་འཐབ་ཇུས་རང་བཞིན་གང་ཅིའི་ཐད་ནས་གང་དེ་རྦད་དེ་གལ་ཆེ་བོ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་ས་ཁུལ་གལ་ཆེ་བོ་ཞིག་ཡུཀ་རེན་གྱི་ལག་པར་ཤོར་ཡ་དང་ཡང་མིན་ན་ཡུཀ་རེན་གྱིས་ལེན་པ་ན་དེ་ར་ཤི་ཡ་ལ་གང་ལྟར་ཞེ་པོ་གྱོང་ཡིན་པ་རེད་བ། ཨ་ནི་དམིགས་སུ་བཀར་བྱས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་དེ་ཞེ་པོ་ཞིག་གྱོང་ཆགས་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཡུཀ་རེན་གྱིས་ནས་ད་གང་ལྟར་ཁི་རི་མི་ཡ་ལ་གཏོར་སྐྱོན་བཏང་ཡ་ཟེར་བ་ཡིན་ནའང་རེད། ཡང་མིན་ན་གང་ལྟར་གཏོར་སྐྱོན་བཏང་ཡ་ཙམ་མ་ཟད་ཨ་ནི་དེ་མཉམ་དུ་གང་ལྟར་ཡུཀ་རེན་གྱིས་ནས་ད་རྣམ་འགྱུར་ཟེར་བ་ག་རེ་བསྟན་ལབ་ན་ཨ་ནི་ད་རྦད་དེ་མཐའ་མ་དེ་ལ་གང་ལྟར་ཁི་རི་མི་ཡ་ནང་ཚུར་ལེན་གྱི་ཡིན་ཟེར་དེ་འདྲའི་གང་ལྟར་ཁོ་ཚོ་གིས་འགྲེལ་བཤད་ཅིག་རྒྱག་ཡོད་རེད། ད་དཔེར་ན་དེ་ད་ཁ་སང་ཐོག་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་དེ་ཡིན་ནའང་རེད། ཡང་མིན་ན་ཁོ་གཉིས་ཀྱི་དཀའ་ངལ་དེ་འགོ་བཙུགས་ས་གཙོ་བོ་དེ་ཁི་རི་མི་ཡ་ནས་འགོ་བཙུགས་རེད། ད་དོག་དོག་བཤད་ན་དེ་ག་འདྲ་ཟེར་ན་ད་ལྟ་སྔོན་མ་ད་2014་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ཁི་རི་མི་ཡ་ཟ་ཡི་རྗེས་ནས་ཨ་ནི་ད་གང་ལྟར་ཁོ་གཉིས་དཀའ་ངལ་དེ་འགོ་ཚུགས་པ་རེད་བ། འོ་དེ་ནང་ལྟར་གྱི་གང་ལྟར་དཀའ་ངལ་འགོ་བཙུགས་ས་དེ་ཁི་རི་མི་ཡ་རེད་བ། འོ་དེ་ཡིན་པ་ནང་ལྟར་གྱི་དཀའ་ངལ་མཇུག་སྒྲིལ་ས་ཁི་རི་མི་ཡ་ནས་མཇུག་སྒྲིལ་ཡིན་ལབ་རེད་བ། འོ་དེ་རྡོག་རྡོག་ཤུགས་ལ་གང་ལྟར་དེ་ཚུར་ལེན་གྱི་ལབ་རེད་བ། འོ་དེ་འདྲའི་གང་ལྟར་ད་ཕའི་འགྲེལ་བཤད་དེ་འདྲའི་རྣམ་འགྱུར་ཅིག་བསྟན་པ་བརྟེན་བྱས་ཨ་ནི་ར་ཤི་ཡ་ནས་ཞེད་ཀྱི་རེད་བ། ད་ཁི་རི་མི་ཡ་ཤོར་སོང་བ། འོ་དེ་འདྲའི་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ཏིག་ཁི་རི་མི་ཡ་ལ་དོ་སྣང་བྱས། ཨ་ནི་ཕའི་ནང་ལ་ཏིག་གང་ལྟར་དམག་མི་མང་རུ་བཏང་སྐབས་སུ་ཡང་དེའི་ཤུགས་ལ་ཤར་དང་ལྷོ་ནང་ལ་ཡང་ཏིག་ཁོ་འཛིང་ཡས་དེ་ལ་གང་ལྟར་ཏིག་ཁོ་དོ་ཕོག་དང་གང་ལྟར་ཕའི་དཀའ་ངལ་ཞིག་ཁོ་འཕྲད་དེ་ཡོད་རེད་བ། འོ་དེ་འདྲའི་ཡང་གནད་འགག་ཅིག་ལ་གཞིགས་བྱས་ནས་ད་ལྟའི་ཆར་ཡུཀ་རེན་གྱིས་ནས་ཕལ་ཆེར་བྱེད་ཀྱི་མེད་རེད་བསམ། དེ་འདྲའི་གི་ད་ཡང་ཕའི་ག་ད་ལྟ་སྟངས་སུ་བྱུང་འདུག་ད་དེའི་ད་ག་ད་ལྟ་སྟངས་དེའི་བསམ་ཚུལ་དེ་ཡང་ང་རང་གི་བསམ་ཚུལ་ནི་དེ་རིང་གནས་ཚུལ་ཡོད་ཤེས་པ་དེ་རུ་ཡང་དམིགས་བསལ་བསམ་ཚུལ་གལ་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱིས་ནས་ཡང་ད་ལྟ་ཁི་རི་མི་ཡའི་ནང་ལ་ཡང་ད་གང་ལྟར་གཏོར་སྐྱོན་དེ་མུ་མཐུད་མུ་མཐུད་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཆ་ནི་ཡང་དེ་ཡིན་དུས་ང་ཚོ་ཡང་དེ་ལྟར་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་དེ་ལྟར་མདང་དགོང་ཐོག་ར་ད་ང་ཚོ་སྤྱི་ཟླ་8་པའི་དེ་ལྟར་ཚེས་དེ་ལྟར་24་དེ་ཚོ་ནང་ལ་ཨ་ནི་ཡང་དེ་ལྟར་ང་ཚོ་ནོར་ཝེ་ཡི་ནོར་ཝེ་དེ་ལྟར་རྒྱལ་ཁབ་ནོར་ཝེ་ཡོད། ཨ་ནི་དེ་ལྟར་ནོར་ཝེ་གི་སྲིད་བློན་དེ་དེ་ལྟར་ཡང་ང་ཚོ་ཡུཀ་རེན་གྱི་ནང་ལ་དེ་རིགས་ཀྱི་ད་གང་ལྟར་འཚམས་གཟིགས་ཀྱི་སོར་གང་ལྟར་གལ་ཆེ་བོ་ཞིག་གང་ལྟར་འགྲོ་ཡ་ཆགས་འདུག་བ། ཨ་ནི་ཕེབས་ན་འཚམས་གཟིགས་འགྲོ་བ་ཙམ་མ་ཟད་ད་ལྟ་ང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ང་ཚོ་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་ཐུག་ཨ་ནི་ཐུག་པ་ཙམ་མ་ཟད་ཨ་ནི་ཁོ་ཚོ་བར་ལ་དེ་འདྲ་གི་ད་གྲོས་བསྡུར་གྱི་སོར་ཤུགས་ཆེ་བོ་བྱས་ཤར་བ། ཨ་ནི་དེ་གྲོས་བསྡུར་བྱས་ནང་ལ་ད་ལྟའི་ཆར་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ནོར་ཝེ་གི་ངོས་ནས་ཡང་ད་ལྟ་ང་ཚོ་ད་ཨ་རི་གི་ཟེར་རྒྱུ་དེ་རེད། ད་ང་ཚོ་དམག་གི་གནམ་གྲུ་ཞེད་སྣང་སོགས་ད་ལྟ་F-16་ཡང་མིན་ན་F-16་དེ་ཕར་ཡུཀ་རེན་ལ་བཏང་ཡ་ཡིན་པ་དེ་རེད། གང་ལྟར་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་གལ་སྲིད་དེ་བདེན་པ་ཡིན་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཨ་རི་གི་དེ་རེད་དམག་གི་གནམ་གྲུ་ཞེད་སྣང་སོགས་ད་ལྟ་F-16་བཏང་མཁན་ད་རྒྱལ་ཁབ་གསུམ་ཐོན་ཚར། ད་དེ་ཁ་སང་ཐོག་ད་ཌེན་མཱག་དང་ད་ལྟ་ནེ་དར་ལན་གྱིས་བཏང་ཡ་ཡིན་པ་དེ་ཐག་བཅད་གཙང་མ་བྱས་ཚར་བ། འོ་དེའི་རྗེས་ལ་ཨ་ནི་ད་ལྟའི་ཆ་ལ་ད་ནོར་ཝེ་ཡིས་གང་ལྟར་བཏང་ཡ་ཡིན་པ་དེ་རེད། ཡང་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་ཡིན་ད་རུང་ད་ལྟ་ང་ཚོ་ཨ་རི་ཡི་དེ་རེད་དམག་གི་གནམ་གྲུ་ད་ལྟ་F-16་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ཡང་ད་ལྟ་མདང་དགོང་རང་ད་ལྟ་ང་ཚོ་སྤྱི་ཟླ་8་པའི་ཚེས་25་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ཨ་རི་ཡི་ད་ལྟ་བདེ་སྲུང་ལས་ཁུངས་ད་ལྟ་པེན་ཊ་གོན་གྱི་ངོས་ནས་དེ་འདྲ་གི་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་སྤྱི་ཟླ་10་པ་གི་ནང་ལ་ཨ་ནི་ད་ལྟ་ཨ་རིའི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་གྱི་ད་ལྟ་དམག་མི་ལ་ད་ལྟ་ང་ཚོ་ད་ལྟ་ཨ་རི་གི་དམག་གི་གནམ་ད་ལྟ་F-16་བཏང་ཤེས་ཆེད་དུ་གང་ལྟར་སྦྱོང་བརྡར་སྤྲད་ཀྱི་ཡིན་ལབ་ནས་དེ་རིགས་ཀྱི་ཕེ་ད་ཐག་བཅད་སོང་ལབ་ཡམ་དེ་རིགས་གང་ལྟར་གསལ་བསྒྲགས་གལ་ཆེ་བོ་བྱས་ཚར་བ། ཨ་ནི་དེ་གི་སྦྱོང་བརྡར་སྤྲད་ས་གི་ས་ཁུལ་དེ་ཡང་ད་ལྟ་ང་ཚོ་ཨ་རི་གི་མངའ་སྡེ་ད་ལྟ་དེ་ཨེ་རི་ཛོ་ན་ལབ་མཁན་གྱི་ཕ་ཡིན་ཟེར་བ། ཕ་ཆེ་དེ་ངས་མིང་བྲིས་ཤག་ད་ལྟ་དེ་ན། འོ་དེ་རེད་བྱས་ན་ད་དེ་ཨེ་རི་ཛོ་ན་ལབ་མཁན་དེ་རིགས་མངའ་སྡེ་ཞིག་འདུག་བ། འོ་དེ་མངའ་སྡེ་ནང་ལ་ཡོད་རྒྱུ་དེ་རིགས་ཨ་རི་གི་མཁའ་དམག་གི་དེ་རིགས་ད་ས་ཆ་གལ་ཆེ་འདུག་བ། འོ་དེ་ནང་ལ་གང་ལྟར་སྦྱོང་བརྡར་སྤྲད་ཡིན་པ་དེ་ཨ་ནི་ད་ཨ་རི་གིས་ན་ད་ཐག་བཅད་གཙང་མ་གཙང་རྐྱང་ཅིག་བྱས་ཚར་བྱས་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ད་ ནུབ་ཕྱོགས་རྒྱལ་ཁབ་ངོས་ནས་དེ་རེད་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ད་ང་ཚོ་གནམ་གྲུ་བཏང་ཡ་དང་གནམ་གྲུ་བཏང་ཡ་གང་ལ་གང་ལྟར་ཁོང་ཚོ་གི་འཆར་གཞི་དང་གྲ་སྒྲིག་ཚོ་དང་ད་གང་ལ་གང་འཚམ་ད་རྦད་དེ་གང་ལྟར་ཚགས་ཚུད་པོ་ངང་ནས་དེ་འདྲ་གི་བྱས་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ནའང་ད་དེ་ཁོང་ཚོ་དེ་བྱས་པ་ནང་ལྟར་གྱི་ཡང་རྦད་དེ་མཐའ་མ་ཕར་གནམ་གྲུ་སླེབས་སྐབས་སུ་ཡང་ཕར་དམག་ས་ན་ཁྱད་པར་ག་འདྲ་འདྲ་བཟོ་ཡི་འདུག་ལབ་ནི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད། ད་སྤྱིར་བཏང་ད་ལྟ་ང་ཚོ་གནམ་གྲུ་དེ་ག་ཚོད་ཞེད་སྣང་ཚ་བོ་ཡིན་ན་ཡང་ཡོད་པ་ཡིན་ན་ཡང་གང་ལྟར་དེ་འདང་ངེས་ཞེ་པོ་ཅིག་མ་བཏང་ན་ད་ཞེ་པོ་བྱེད་ཁེལ་ཡོད་ཀྱི་མ་རེད་བསམ། ད་ག་དེ་ག་རེ་ན་ད་ལྟ་ང་ཚོ་ར་ཤི་ཡའི་འདྲ་བོ་ཆ་བཞག་ནས་ད་ལྟ་གནམ་གྲུ་གཏོར་མཁན་གྱི་དེ་རིགས་ཀྱི་མཚོན་ཆ་ཡིན་ན་རེད། དེའི་མ་ལག་དེ་ད་ཁོ་ཚོ་ལ་ག་ཚོད་ག་གེ་ཡོད་རེད། ག་ཚོད་ག་གེ་ཡོད་པ་ཙམ་མ་ཟད་གང་ལྟར་ར་ཤི་ཡའི་བཟོ་གྲྭ་དེ་ཚོ་ད་རུང་གང་ལྟར་ད་སྤུས་ཀ་དང་ཞེ་དྲག་ཡག་པོ་བསྟན་ཐུབ་ཡོད་མ་རེད། དེ་ཡིན་ན་གང་ལྟར་རྦད་དེ་ཁོ་ཉི་མ་ཉི་མ་ཁོ་ཚོ་བཟོ་ནས་བསྟན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཁ་གྲངས་དེ་ཡང་དེ་སྲིད་ང་ཚོ་མང་པོ་འདྲ་མ་བཏང་ན་ཡང་རྦད་དེ་10་15་ཅིག་ད་ཞེ་དྲག་ཁྱད་པར་གང་བཟོ་ཡ་ཀྱི་མ་རེད་བསམ་འདུག་བ། ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ང་ཚོ་རྗེས་ལ་ལྟ་ཡ་ར་ཆ། སྤྱིར་བཏང་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ནའང་རེད། ཡང་མིན་ན་གང་ལྟར་གནམ་གྲུ་བཏང་མཁན་གྱི་རྒྱལ་ཁབ་ཚང་མ་གང་ནས་གང་ལྟར་ད་དེ་གཅིག་བྱེད་ཐུབ་ཀྱི་ཡོད་པའི་གང་ལྟར་ད་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་བསྡད་ཡོད་རེད་བ། ད་རྒྱག་པ་ནང་ལྟར་གྱི་ད་ག་རེ་བྱེད་ཐུབ་མེད་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཙང་ད་མཉམ་དུ་ང་ཚོ་མཐའ་མ་དེ་ལ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དུ་ང་ཚོ་ད་གནས་ཚུལ་ཅིག་ག་རེ་གོ་ཚུལ་དེ་ལ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་8་པའི་ཚེས་25་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ཏུར་ཀི་གི་ད་ལྟ་ཕྱི་སྲིད་བློན་ཆེན་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་ནང་ལ་དེ་ག་ད་ལྟ་འཚམས་གཟིགས་བཟོ་འདྲ་ཅིག་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་དེ་འཚམས་གཟིགས་འགྲོ་ཡ་གི་ད་ཕའི་ད་གནད་འགག་གཙོ་བོ་དེ་ག་རེ་རེད་ན། ད་དེ་ད་ལྟ་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ག་ད་ད་ག་ད་འབྲུ་རིགས་དབོར་ཡ་གི་ཆིངས་ཡིག་དེ་ད་རུང་ཡང་ག་ད་ཕའི་ད་ང་ཚོ་ཅིག་ཁོ་ལམ་ལྷོང་བཟོ་འདྲ་གང་བྱུང་ཡོད་མ་རེད་བ། འོ་དེ་ཆིངས་ཡིག་དེ་ག་ད་ཡག་པོ་ཡོང་བ་ཡང་མིན་དེ་ཆིངས་ཡིག་དེ་ལ་ཚུར་ར་ཤི་ཡ་ག་ད་ད་འགོ་ནས་ག་ད་འཛུགས་ཡས་ཀྱི་ཆེད་དུ་ཨ་ནི་ད་དེ་ག་ད་ད་ཏུར་ཀི་གི་ད་ཕྱི་སྲིད་བློན་ཆེན་དེ་ག་ད་ཡུཀ་རེན་ནང་ལ་འགྲོ། ཨ་ནི་ཕའི་ནས་ག་ད་དེ་གི་གྲོས་བསྡུར་བཟོ་འདྲ་བྱེད་ཡིན་པའི་དེ་རིགས་ག་ད་ད་གནས་ཚུལ་ཅིག་ཡོང་གི་འདུག་རེད་བ། ད་ཡིན་ན་དེ་བྱས་པ་ནང་ལྟར་གྱི་ད་ཆིངས་ཡིག་དེ་འགོ་ནས་བསྐྱར་གསོ་བྱེད་ཐུབ་ཀྱི་ཡོད་མེད་དེ་ད་ང་ཚོ་སང་ཉིན་ནང་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་འབྲེལ་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཙང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ད་ད་ལྟ་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ད་དེ་ད་མདང་དགོང་དུ་བ་ད་སྤྱི་ཟླ་ད་མདང་དགོང་ལ་ད་མདང་དགོང་ད་ཁ་ཉིན་མོ་དེ་ད་སྤྱི་ཟླ་8་པའི་ཚེས་23་གྱི་ཉིན་དེ་ལ་ཨ་ནི་ག་ད་ང་ཚོ་ག་རེ་ཟེར་ད་དེ་ཕའི་ར་ཤི་ཡའི་ནང་ལ་ད་དེ་ང་ཚོ་གནམ་གྲུ་བརྡབ་སྐྱོན་ཤོར་བྱས་ཨ་ནི་དེ་རིང་ད་ང་ཚོ་ར་ཤི་ཡའི་དེ་རིང་དམག་མི་ཚོགས་པ་ཞེད་སྣང་ཚོ་ད་ལྟ་ཝེག་ནར་གྱི་འགོ་ཁྲིད་ད་ལྟ་པུར་གོ་ཤུན་ད་ལྟ་ཤི་ཡས་དང་འབྲེལ་བའི་ཐོག་ནས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་དང་པོ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ཕེབས་ན་ང་ཚོ་གནམ་གྲུ་དེ་གང་ལྟར་ད་འཐོར་ཚར་རེད་རྗེས་ལ་ད་ང་ཚོ་ད་དེ་གནས་ཚུལ་དབྱེ་ཞིབ་པ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་དེ་གང་ལྟར་ད་ཉམས་ཞིབ་པ་མང་པོ་ཞེ་བོ་ཞིག་ད་བསམ་ཚུལ་ཅིག་ག་རེ་སླེབས་ལབ་ན། ཨ་ནི་དེ་གི་གནམ་གྲུ་དེ་གང་ལྟར་ད་ང་ཚོ་མཚོན་ཆ་བཀག་ཉར་གྱི་གང་ལྟར་མ་ལག་གིས་གཏོར་ཡིན་ས་རེད་ལབ་མཁན་དེ་འདྲ་གི་བསམ་ཚུལ་ཞེ་བོ་ཞིག་སླེབས་སོང་བ་རེད་བ། ཨ་ནི་དེ་གི་མཚོན་ཆ་བཀག་ཉར་གྱི་མ་ལག་དེ་ཡང་ད་ལྟ་ང་ཚོ་ར་ཤི་ཡ་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་S-300་ཡང་མིན་ན་S-300་ལབ་མཁན་ཞིག་བ། འོ་དེ་བེད་སྤྱོད་བཏང་ཞིག་གང་ལྟར་གཏོར་ཡིན་པའི་དེ་རིགས་གང་ལྟར་ད་བསམ་ཚུལ་ཤུགས་ཆེ་བོ་སླེབས་སོང་བ། ཨ་ནི་དེ་བསམ་ཚུལ་སླེབས་རྒྱུ་ལ་གང་ལྟར་ཕེ་ད་ང་ཚོ་གང་ལྟར་གཞི་བཞག་ས་རོ་དེ་ག་རེ་ཡིན་དགོས་ལབ་ན། ད་དེ་གང་ལྟར་གནམ་གྲུ་དེ་གི་གཤོག་པ་ཅིག་གང་ལྟར་ད་རྦད་དེ་གཏོར་ཡོད་པའི་དེ་རིགས་གང་ལྟར་ད་གང་ལྟར་རྦད་དེ་ཆག་ཡོད་པའི་དེ་རིགས་གནས་ཚུལ་ཅིག་ལ་བརྟེན་བྱས། ཨ་ནི་ད་གང་ལྟར་ད་དེ་ག་ལ་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་གིས་གཏོར་ཡོད་དེ་རིགས་གནས་ཚུལ་ཅིག་ད་ག་ད་ཁ་སང་དུ་བ་ཅིག་དྲན་སོང་བ། ད་ཁ་སང་དུ་བ་དེ་འདྲ་ཅིག་དྲན་གྱི་ཡོད་ན་ཡང་དེ་རིང་དུ་བ་ད་དེ་དང་མ་འདྲ་ཡོང་དེ་རིང་ང་ཚོ་ག་ལོ་ད་དེ་བསམ་ཚུལ་སོགས་སླེབས་ཡོད་རེད་བ། ད་དེ་བསམ་ཚུལ་དེ་ག་རེ་སླེབས་ལབ་ན། ཨ་ནི་ད་དེ་འདྲ་ཁ་སང་ཕའི་གནམ་གྲུ་འཐོར་རེད་རྡོག་རྡོག་ཤོད་ན་གང་ལྟར་མཚོན་ཆ་བཀག་ཉར་གྱི་མ་ལག་གིས་གཏོར་རྒྱུ་དེ་རིགས་གང་ཡང་རེད་མི་འདུག་ལབ། རྡོག་རྡོག་ཤོད་ན་གང་ལྟར་ད་དེ་གི་གནམ་གྲུ་དེ་གང་ལྟར་ང་ཚོ་མཚོན་ཆ་ཅིག་གང་ལྟར་ཞྭ་མ་ནས་ཚུར་ཡོང་བྱས་ཨ་ནི་དེ་ལ་གཞི་བྱས་གཏོར་རྒྱུ་དེ་འདྲ་ཕལ་ཆེར་མ་རེད་ཤག་ལབ་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེ་གི་གནམ་གྲུ་དེ་གང་འདྲ་སེ་འཐོར་ལབ་ན། ཨ་ནི་ད་དེ་གང་ལྟར་གནམ་གྲུ་ཁོ་རང་གི་ནང་ལ་གང་ལྟར་དེ་རིགས་བམ་བཟོ་འདྲ་ཅིག་འཐོར་ནས་ཨ་ནི་ད་དེ་ལ་དཀའ་ངལ་འཕྲད་རྒྱུ་རེད་ཤག་ཟེར། ད་དེ་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཙམ་མ་ཡིན་པ་གནམ་གྲུ་ཁོ་རང་སྒང་ལ་ཉམས་ཞིབ་བྱེད་མཁན་ཡང་མིན་ན་གནམ་གྲུ་དེ་འདྲ་བོ་ཡིན་ན་རེད། ཡང་མིན་ན་སྤྱིར་བཏང་གནམ་གྲུ་དེ་ཚོ་བམ་གྱིས་འཐོར་ཡ་ཡིན་ན་རེད། ཡང་མིན་ན་གནམ་གྲུ་དེ་དཀའ་ངལ་འཕྲད་ག་འདྲ་སེ་འཕྲད་ཀྱི་ལབ་མཁན་གང་དེ་རིགས་ད་ལྟ་ཞིབ་དང་ཉམས་ཞིབ་བྱེད་མཁན་དེ་ཡོད་རེད་བ། འོ་ཁོང་ཚོ་གིས་ད་ད་ལྟའི་ཆར་བསམ་ཚུལ་ག་རེ་སླེབས་ཟེར་ན། ཨ་ནི་ད་དེ་ད་ལྟ་གང་ལྟར་མཚོན་ཆ་ཞྭ་མ་ཅིག་གང་ལྟར་ད་གཏོར་རྒྱུ་རྩ་བ་ཉིད་རེད་མི་འདུག་ཟེར་བ། འོ་དེ་ལས་ལྡོག་སྟེ་གནམ་གྲུ་ཁོ་རང་གི་ནང་ལ་ད་བམ་འཐོར་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་བམ་ཙམ་མ་ཡིན་པ་སྤྱིར་བཏང་གི་ད་ང་ཚོ་འཐོར་ཡ་གི་ཅ་ལག་རིགས་མང་པོ་ཡོད་རེད་བ། འོ་དེ་འདྲ་ཅིག་གང་ལྟར་ཕར་འཐོར་ནས་ཨ་ནི་དཀའ་ངལ་སྤྲད་རྒྱུ་རེད་ཤག་ལབ་རེད་བ། ཨ་ནི་དེ་ཡིན་པ་དང་ཨ་ནི་དེ་མཉམ་དུ་ད་སྤྱིར་བཏང་གི་མཚོན་ཆ་ཞིག་གིས་མ་གཏོར་བའི་ད་ཕའི་རྒྱུ་མཚན་དེ་ག་འདྲ་བྲིས་ལབ་ན། ཨ་ནི་ད་དེ་དང་པོ་ཕའི་གནམ་གྲུ་དང་པོ་འཐོར་བའི་སྐབས་སུ་ཨ་ནི་དེའི་བར་སྣང་ལ་ལྟ་བའི་སྐབས་སུ་གང་ལྟར་གནམ་གྲུ་གི་འགྲམ་དུ་ལ་དེ་འདྲ་གི་དུ་བ་དང་ཡང་མིན་ན་གནམ་གྲུ་ཁོ་རང་ནས་ཚུར་དུ་བ་འཐེན་པ་ཙམ་མ་གཏོགས་ཨ་ནི་གནམ་གྲུ་དང་ཏིག་ཐག་ཉེ་བོ་ཡང་མིན་ན་ག་ཐག་ག་ལ་གང་འཚམ་ན་དེ་འདྲ་གི་དུ་བ་སོགས་གང་ཡང་མི་འདུག་ལབ་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ད་ལྟ་ང་ཚོ་མཚོན་ཆ་དེ་ཚོ་ད་ང་ཚོ་ས་ཡི་འོག་ནས་གཞུ་གི་ཡིན་ནའང་རེད། ཡང་མིན་ན་ང་ཚོ་མཚོ་ཡང་མིན་ན་གང་ལྟར་བར་སྣང་ག་རེ་གཞུ་ཡང་གང་ལྟར་མཚོན་ཆ་དེ་འགྲོ་ཡི་སྐབས་སུ་ཨ་ནི་ཁོ་འགྲོ་ས་ལམ་པ་དེ་ལ་དེ་ཏག་ཏག་ག་ད་ཁོ་རང་པའི་དུ་བ་འདྲ་བོ་ཞིག་ག་ད་འཐེན་དེ་དོར། དཔེར་ན་ང་ཚོ་དཔེ་ཆ་ཡག་ཤོས་དེ་ད་ལྟ་ན་ནིང་ད་ལྟ་ཨ་རི་གི་ནས་དེ་རྒྱ་ནག་གི་ལྒང་ཕུག་དེ་གཏོར་བའི་སྐབས་སུ་ཨ་ནི་དེ་སྐབས་སུ་ད་ལྟ་ང་ཚོ་ ཨ་རི་གི་གནམ་གྲུ་དེ་གི་ངོས་ནས་དེ་རེད། ད་ང་ཚོ་མཚོན་ཆ་གི་ཟུར་གཉིས་བཏང་ད་དེ་རེད། གཉིས་བཏང་བྱས་ད་ང་ཚོ་རྒྱ་ནག་གི་ལྒང་ཕུག་གཏོར་སོང་ང་། འོ་དེ་གཏོར་བའི་སྐབས་སུ་ད་ལྟ་ཨ་རི་གི་མཚོན་ཆ་གཉིས་འགྲོ་ས་གི་ལམ་ཁ་ལ་དུ་བ་དཀར་པོ་འདྲ་བོ་ཞེ་པོ་ཞིག་གང་ལྟར་ཅིག་འཐེན་བསྡད་འདུག་བ། འོ་དེ་འདྲ་བོ་ཞིག་ད་ལས་ད་ལྟ་དེ་གནམ་གྲུ་འཐོར་ཡ་དེ་རྩ་བ་ཉིད་ནས་མི་འདུག་བ་རེད་བ། འོ་དེ་མེད་པ་ལ་བརྟེན་བྱས་ཨ་ནི་ད་དེ་གང་ལྟར་དེ་འདྲས་མཚོན་ཆ་གི་གཏོར་སྐྱོན་དེ་རྩ་བ་ཉིད་ནས་རེད་མི་འདུག་གང་ལྟར་ད་ལྟའི་ཆ་ལ་དེ་འདྲས་ཀྱི་ད་འགྲེལ་བཤད་ཞིག་རྒྱག་ཡ་རེད་བ། ཨ་ནི་དེ་འགྲེལ་བཤད་རྒྱག་པ་ཙམ་མ་ཟད་ཨ་ནི་ད་དེ་གང་ལྟར་ད་ལྟ་གནམ་གྲུ་ཁོ་རང་གི་ནང་ལ་དེ་འདྲས་ཀྱི་བམ་བཟོ་འདྲ་ཞིག་འཐོར་རེད་བ། ཨ་ནི་དམིགས་སུ་བཀར་ནས་དེ་བམ་འཐོར་ས་དེ་ཡ་ད་ལྟ་ང་ཚོ་གནམ་གྲུ་དེའི་གང་ལྟར་གཤོག་པ་ད་ལྟ་ཅིག་ད་ཆག་འདུག་བ། འོ་དེ་གཤོག་པ་ཆག་ས་དེ་འགྲམ་ད་ག་རང་འཐོར་བྱས་ཨ་ནི་དེ་གཤོག་པ་དེ་གང་ལྟར་མེད་པ་ཆགས་ཀ་ཡིན་ན་ཡང་དེ་འདྲ་ཅིག་ལ་བརྟེན་བྱས་ཨ་ནི་འདི་གི་གནམ་གྲུ་དེ་མར་ཟག་རྒྱུ་རེད་ཟེར། ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཡང་མ་དེ་རིང་གང་ལྟར་ད་ཉམས་ཞིབ་བྱེད་མཁན་དེ་ཚོ་གང་ལྟར་དེ་འདྲ་གི་འགྲེལ་བཤད་ཅིག་རྒྱག་ག་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལས་ད་ལྟ་འདི་གནམ་གྲུ་དེ་ཡང་ད་ལྟ་ང་ཚོ་ཕའི་ད་ལྟ་གནམ་གྲུ་ནང་ལ་ད་ག་སེ་རང་བྱུང་གི་དེ་རེད། ད་གནམ་གྲུ་གི་དེ་རེད་འཕྲུལ་ཆས་བཟོ་འདྲ་དང་དེ་རེད་སྐྱོན་ཅིག་ཤོར་བྱས་དེ་འདྲ་གི་འཐོར་རྒྱུ་དེ་ཕལ་ཆེར་མ་རེད་ཟེར། ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཚང་མས་ག་ད་ཁ་གཅིག་གྲགས་ནས་ལབ་ཀྱི་ཡོད་རེད་བ། ཨ་ནི་དེ་ལབ་ཡ་དང་དང་པོ་དེ་ལ་ད་འདི་ག་ས་ད་ལས་ད་ཝེག་ནེར་གྱི་འགོ་ཁྲིད་ད་ཁུར་འགྲོ་མཁན་གྱི་གནམ་གྲུ་ད་ག་རང་རྦད་དེ་ཁོ་རང་གི་ཁྱད་ཆོས་ལ་ལྟ་བ་ནི་གནམ་གྲུ་དེ་འདྲ་བོ་དེ་འདྲ་བར་སྣང་སྒང་ལ་འཐོར་མྱོང་ལབ་མཁན་རྩ་བ་ཉིད་མེད་ལ། གང་ལྟར་ལོ་རྒྱུས་ལ་ལྟ་བ་འགྲོ་བ་ཡིན་ན་ཕལ་ཆེར་དེ་གནམ་གྲུ་དེ་འཐོར་བའི་དེ་འདྲ་ལོ་རྒྱུས་རྩ་བ་ཉིད་མེད་ལ་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་དེ་གི་གནམ་གྲུ་དེ་འཕུར་བའི་སྐབས་སུ་གནམ་གཤིས་ཡིན་ནའང་རེད། ཡང་མིན་ན་གང་ལྟར་དེའི་སྐབས་སུ་གང་ལྟར་ཕའི་གནས་སྟངས་ཚང་མ་ལྟ་ཡི་སྐབས་སུ་དེ་འདྲ་གི་གང་ལྟར་ཞེད་སྣང་སོགས་གང་ཡང་མི་འདུག་ལ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་དེ་གང་ལྟར་ད་100%གཅིག་གི་གཏོར་སྐྱོན་དང་གང་ལྟར་གཅིག་གི་གང་ལྟར་རྐང་བཙུགས་བྱས་གང་ལྟར་ཅིག་བྱེད་རྒྱུ་དེ་ཡིན་པ་དེ་གསལ་པོ་གསལ་རྐྱང་ཅིག་རེད་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་རེད་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ག་རེ་ཟེར་ད་དེ་གནམ་གྲུ་དེ་ཡང་ད་དཔེར་ན་དེ་འདྲ་དཀའ་ངལ་འཕྲད་ཀྱི་དུས་ཚོད་དེ་ལ་ལྟ་བ་ན་གང་ལྟར་རྦད་དེ་གློ་བུར་དུ་དཀའ་ངལ་འཕྲད་རྒྱུ་རེད་ཤག་རེད་བ། ཨ་ནི་གལ་སྲིད་ད་ལྟ་གནམ་གྲུ་དེ་ལ་དཔེར་ན་ད་ལྟ་ང་ཚོ་འཕྲུལ་ཆས་དཀའ་ངལ་འཕྲད་འདྲ་བོ་དང་ཡང་མིན་གནམ་གྲུ་ཁོ་རང་གི་དེ་རེད་ད་ང་ཚོ་ཕའི་ཁ་ལོ་ད་ནང་ལོགས་ཀྱི་དེ་རེད་ད་ང་ཚོ་དབྱིན་ཇི་གི་ད་སིས་ཊམ་ལབ་རོ། འོ་དེ་འདྲ་རུ་དཀའ་ངལ་འཕྲད་ཡོད་ན་ཨ་ནི་ལམ་སང་དཀའ་ངལ་འཕྲད་དང་ལམ་སང་འཐོར་མཁན་དེ་གལ་ཆེ་མ་རེད། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དང་པོ་དེ་ལ་གང་ལྟར་ཏིས་དཀའ་ངལ་འཕྲད། ཨ་ནི་དེ་ནི་ག་ལེ་ག་ལེ་ད་མར་ཟག་ཡ་རོ་མ་གཏོགས་དེ་འདྲ་གལ་ཆེ་མ་རེད་བ། ད་ཡིན་ན་ད་ལས་ད་གནམ་གྲུ་དཀའ་ངལ་འཕྲད་སྟངས་དེ་རྦད་དེ་སྐར་མ་1་གི་ནང་ལ་གང་ལྟར་དཀའ་ངལ་འཕྲད་བྱས་ཨ་ནི་མར་ཟག་རྒྱུ་འདྲ་བོ་ཞིག་རེད་ཤག་ལ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་དེ་གི་གང་ལྟར་གནམ་གྲུ་འཐོར་བ་དེ་གང་ལྟར་ད་རང་བྱུང་གི་འཐོར་སྐྱོན་ཞིག་རྩ་བ་ཉིད་ནས་རེད་མི་འདུག་ཟེར། ད་ལྟའི་ཆ་ལ་གང་ལྟར་དེ་རེད་ད་འགྲེལ་བཤད་ཅིག་གང་ལྟར་བརྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་དང་པོ་དེ་ལ་ད་ལྟའི་ཆ་ལ་ད་ལྟ་གནམ་གྲུ་འཐོར་རེས་དེ་གི་དོན་རྐྱེན་དེ་སྒང་ལ་ཡང་དེ་འདྲ་གི་ད་ང་ཚོ་དེ་ཉམས་ཞིབ་བྱེད་མཁན་དང་ད་ལྟ་ཡང་ག་ལ་ང་ཚོ་དེ་མཁས་དབང་དེ་ཚོ་ངོས་ནས་དེ་འདྲ་གི་ད་བསམ་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་རུང་དེ་དང་དེ་འདྲ་བའི་ཡང་དེ་མ་འདྲ་བའི་བསམ་ཚུལ་དེ་ད་100%སང་ཉིན་གནངས་སོང་ད་ཡོང་དགོས་བསམ་རོགས། ད་དེ་ཚོ་སྐོར་ལ་ང་ཚོ་སང་ཉིན་གནངས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་ཡང་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ད་ལས་ད་ང་ཚོ་ད་གནམ་གྲུ་འཐོར་བྱས་ད་ཝེག་ནེར་འགོ་ཁྲིད་ཤི་ཡས་དང་འབྲེལ་བའི་དོན་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ང་ཚོ་ཝེག་ནེར་གྱི་འགོ་ཁྲིད་ད་ལྟ་པུར་ཀོ་ཤུན་དང་ཨ་ནི་ཁོ་གི་མཉམ་དུ་ད་ལྟ་ཝེག་ནེར་གྱི་དེ་རེད་འགོ་ཁྲིད་གལ་ཆེ་བོ་ད་ག་ལ་གང་འཚམ་ཅིག་ད་ད་ལས་ད་གནམ་གྲུ་འཐོར་ཡས་ཀྱི་ནང་ལ་ད་གང་ལྟར་ཤི་རུ་བ། འོ་ཁོང་ཚོ་ཤི་ཚར་རེ་རྗེས་ལ་ད་ད་ལྟ་ར་ཤི་ཡ་དམག་མི་ཚོགས་པ་ཞེད་སྣང་ཚ་བོ་ད་ལྟ་ཝེག་ནེར་ལབ་མཁན་དེ་གི་ད་ལས་དབང་དེ་ག་འདྲ་ཆེ་རེད། ཡང་མིན་ན་གང་ལྟར་ཝེག་ནེར་ལབ་མཁན་ཚོགས་པ་དེ་ད་ནམ་རྒྱུན་ནས་སེ་འགྲོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་མཁན་དེ་སྒང་ལ་ད་ད་ལྟའི་ཆར་དྲི་བ་ཞེ་པོ་ཞིག་སླེབས་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ངས་བརྙན་ཐུང་ཟེར་མཁན་ཁ་ཤས་ཀྱིས་ང་ལ་དེའི་སྒང་ལ་དྲི་བ་སླེབས་བྱས་ད་དྲི་བ་ག་རེ་ལབ་ན་ད་ཝེག་ནེར་ལ་འགོ་ཁྲིད་ཡོད་མ་རེད་ད་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ད་ད་རྦད་དེ་པུར་ཀོ་ཤུན་འདྲ་བོ་དེ་འདྲའི་འགོ་ཁྲིད་གལ་ཆེ་བོ་དེ་ད་གལ་ཡོད་མ་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཝེག་ནེར་ལབ་མཁན་དེ་ད་ནམ་རྒྱུན་ནས་སེ་འགྲོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ཝེག་ནེར་གྱི་ངོས་ནས་དེ་འདྲའི་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་མིན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་གོ་ནས་ཡང་གྱེན་ལོག་བཟོ་འདྲ་བྱེད་ཡས་ཀྱི་དེ་འདྲའི་ཉེན་ཁ་བཟོ་འདྲ་ཡོད་རེད་ཡོད་མ་རེད་ལབ་མཁན་དེ་འདྲའི་གི་དྲི་བ་ཅིག་གང་ལྟར་ད་ད་ལྟའི་ཆར་ཤུགས་ཆེ་བོ་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་སྐོར་ལ་ངས་ཐུང་ཐུང་ཅིག་བཤད་ན་བསམ་ཚུལ་བ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ལ་ད་ང་ཚོ་ཝེག་ནེར་གྱི་འགོ་ཁྲིད་གལ་ཆེ་བོ་པུར་ཀོ་ཤུན་དང་གང་ལྟར་ད་དམག་དཔོན་ག་ལ་གང་འཚམ་ཅིག་ཤི་ཡོད་རེད། དེ་ཡིན་ན་ཁོང་ཚོ་ཤི་བ་ཡིན་ན་གང་ལྟར་ད་ཁོང་ཚོ་ཤི་བ་ནང་ལྟར་གྱི་ད་ལྟ་ཝེག་ནེར་ཚོགས་པ་དེ་ཡང་རྦད་དེ་ད་རྦད་དེ་རྩ་མེད་འགྲོ་བ་དང་རྦད་དེ་ཤི་ཡས་འགྲོ་དེ་ད་གལ་བྱེད་ཀྱི་མ་རེད་བསམ་རོ། དེ་བྱེད་ཀྱི་མ་རེད་བསམ་རོ། ད་དེ་ཡང་མ་བྱེད་པའི་གནད་འགག་དེ་ག་པར་ཐུག་ལབ་ན་ཨ་ནི་ད་དེ་ད་ང་ཚོ་ཝེག་ནེར་འགོ་ཁྲིད་དེ་འདྲ་ལྐོག་གསོད་བཏང་མཁན་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གང་ལྟར་དེའི་སྒང་ལ་འཆར་གཞི་གཙང་མ་གཙང་རྐྱང་བཏིང་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ད་དཔེར་ན་ད་ང་ཚོ་པུ་ཏིན་འདྲ་བོ་ཆ་བཞག་ན་ད་ག་སེ་ཁོ་རྦད་དེ་མི་ཐེབས་ཐེབས་ཀྱི་བཟོ་འདྲ་ཡིན་ན་རེད། ད་ག་སེ་མི་ལྐུགས་པ་དེ་གས་མ་རེད་བ། ཁོ་འདྲ་བོ་ཡིན་ན་རྦད་དེ་བསམ་བློ་ཞེ་པོ་བཏང་མཁན། འཆར་གཞི་ཞེ་པོ་བཏིང་མཁན། ཨ་ནི་གྲ་སྒྲིག་ཞེ་པོ་བྱེད་མཁན་དེ་འདྲ་གི་ཁོ་མི་ཅིག་ཡིན་པ་སོང་ཙང་ཨ་ནི་པུ་ཏིན་གྱིས་ནས་གང་ལྟར་ཚང་མ་གོ་ཚིག་ག་རེ་གོ་ཚིག་ལབ་ན་ཨ་ནི་ཝེག་ནེར་གྱི་འགོ་ཁྲིད་པུ་ཏིན་ག་ས་དེ་པུར་ཀོ་ཤུན་ཁོ་ཚོ་བསད་ཚར་རེ་རྗེས་ལ་གང་ལྟར་ཝེག་ནེར་གྱི་ནང་ལ་རྙོག་དྲ་ཡོང་བ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཝེག་ནེར་གྱི་ནང་ལ་གང་ལྟར་ཏིས་ད་ང་ཚོ་དཀའ་ངལ་བཟོ་འདྲ་ཡོང་ངེས་ཡིན་པ་དེ་གང་ལྟར་གསལ་པོ་གསལ་རྐྱང་ཅིག་ད་གང་ལྟར་པུར་ཀོ་ཤུན་མ་བསད་མཁན་ལ་དེ་གང་ལྟར་གོ་ཚིག་ཡོད་རེད་བ། འོ་གོ་ཚིག་པ་ནང་ལྟར་གྱི་ད་དེ་ལ་གཞིགས་པའི་གྲ་སྒྲིག་ཅིག་དང་ཨ་ནི་འཆར་གཞི་ཅིག་དང་གང་ལྟར་པུ་ཏིན་གྱིས་བཏིང་ཡས་ཡིན་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། ད་ད་དུང་གྲ་སྒྲིག་དང་འཆར་གཞི་ག་རེ་བཏིང་ལབ་ན་ཨ་ནི་པུར་ཀོ་ཤུན་གྱི་ཚབ་ལ་ད་འགོ་ཁྲིད་ སུ་བསྐོ་དགོས་རེད་ལབ་མཁན་དེ་སྒང་ལ་ད་གང་ལྟར་ཁོ་ཚོ་གི་འཆར་གཞི་དང་གྲ་སྒྲིག་ཅིག་རྒྱ་ཆེ་ཅིག་གང་ལྟར་ཅིག་བཏིང་ཡོད་རེད་བ། ཨ་ནི་དེ་གྲ་སྒྲིག་དང་འཆར་གཞི་བཏིང་ཡོད་པའི་དེ་འདྲ་ཡི་ད་གནས་ཚུལ་གྱི་ཟུར་ཡང་ད་ལྟ་ཁ་སང་དེ་བ་ར་ཐོན་ཚར་སོང་། ད་པུར་ཀོ་ཤོ་མ་ཤི་སྔོན་ལ་ཐོན་སོང་བ། ཨ་ནི་ད་དེ་ག་རེ་ཐོན་ལབ་ན། ཨ་ནི་ད་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་དེ་ང་ཚོ་དེ་མགོ་དཀར་པོ་ཡོད་རྒྱུ་དེ་འདྲ་གི་དཔོན་རིགས་འདྲ་བྱས་རོ། ད་སྐྲ་དཀར་པོ་ཡོད་རྒྱུ་རོ་བ། ཨ་ནི་ཁོ་པུར་ཀོ་ཤོ་གི་ཚབ་ལ་བསྐོ་གི་རེད་ལབ་མཁན་དེ་འདྲ་གི་གནས་ཚུལ་ཅིག་ཁ་སང་ཐོག་ཐོན་རེད་བ། ཨ་ནི་དེ་ཐོན་པ་ཙམ་མ་ཟད་ད་ལྟ་ཁ་སང་ཐོག་ད་ལྟ་ང་ཚོ་ཨ་ཧྥི་རི་ཀ་གི་དེ་རེད། ད་ང་ཚོ་འགོ་ཁྲིད་ག་ལ་གང་འཚམ་ཅིག་དང་ད་ལྟ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་གྲོང་ཁྱེར་ད་ལྟ་སན་པི་ཙ་སི་པག་ནང་དེ་རིང་གི་ཚོགས་འདུ་ཞིག་ཚོགས་ཡོད་སྐབས་སུ། དེའི་ཚོགས་འདུ་ནང་ལ་དེ་འདྲའི་ར་ཤི་ཡའི་ཏིག་གང་ལྟར་ད་དཔོན་རིགས་གལ་ཆེ་བ་ག་ལ་གང་འཚམ་ཅིག་སླེབས་རེད་བ། འོ་དེའི་ནང་ལ་ཡང་གཅིག་གང་ལྟར་ད་པུར་ཀོ་ཤོ་གི་ཚབ་ལ་བསྐོས་ཡིན་པའི་དེ་རིང་གནས་ཚུལ་ཁ་སང་དེ་བ་རང་གང་ལྟར་ཅིག་ཐོན་ཡོད་རེད་བ། འོ་དེའི་གནས་ཚུལ་ཐོན་པ་ལ་ལྟ་ཡི་ཅིག་ང་ཚོ་ཕར་ལྟ་བ་འགྲོ་ཡི་སྐབས་སུ་100%གང་ལྟར་དེ་ཚོ་ནི་གང་ལྟར་འཆར་གཞི་བཏིང་གི་རེད། གསལ་བོ་གསལ་རྐྱང་ཞིག་ཆགས་ཡིན་རེད་བ། ཨ་ནི་དམིགས་སུ་བཀར་ཅིག་གང་ལྟར་དེ་ཚོ་ནི་གང་ལྟར་ད་པུ་ཏིན་ཡིན་ནའང་རེད། ཡང་ན་གང་ལྟར་པུ་ཏིན་དང་འབྲེལ་བ་ཡོད་ཀྱི་མི་དེ་ཚོ་ངོས་ནས་གང་ལྟར་པུར་ཀོ་ཤོ་ནི་གང་ལྟར་མེད་པ་བཟོ་འཆར་གཞི་གང་ལྟར་དེ་ཚོ་ནི་གང་ལྟར་ཅིག་བཏིང་བསྡད་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་100%གང་ལྟར་ར་ཤི་ཡའི་གཞུང་ཡིན་ན་རེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་100%གང་ལྟར་པུར་ཀོ་ཤོ་གི་ཚབ་ལ་ད་གང་ལྟར་མི་ཞིག་100%གང་ལྟར་ཁོས་ཕར་ད་བསྐོས་ཡོད་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་ག་རེ་ཡིན་ལབ་ན། ད་ལྟ་དཔེར་ན་ད་དཔེ་དེ་པུ་ཏིན་ཡིན་ན་པུར་ཀོ་ཤོ་ཐེབས་ཐེབས་སེ། ཨ་ནི་དེ་རྗེས་ལ་དཔེ་དེ་འཆར་གཞི་འདྲ་བོ་གང་ཡང་མེད་པ་ན། ཨ་ནི་དེ་ག་ལོ་ང་ཚོ་དཔེ་ག་ལོ་ད་ལྐུགས་པ་རོ་རོ་བ་མི་སུ་ཡིན་ན་དེ་འདྲ་ད་བྱེད་ཡིན་མ་རེད། གང་ལྟར་གཅིག་བྱས་ཚར་རྗེས་ལ་དེ་ལས་གནས་ཚུལ་གཞན་སྣ་སོགས་ཀྱི་ཡོང་གི་ཡོད་འགོ་ཚིག་ན། ཨ་ནི་ཁོ་འཆར་གཞི་དང་མ་སོང་རྙིང་བ་ཞིག་ཁོ་བཏིང་གི་ཡོད་དེ་ཁ་མི་གི་ཁོ་འགྲོ་སྟངས་ཡིན་པ་སོང་ཙང་། ཨ་ནི་100%གང་ལྟར་ཅིག་ཡ་བསམ་འདུག་བ། ད་ཡིན་ན་དེ་ད་ང་ཚོ་ད་སྔ་འདིང་ཙམ་ཞིག་རེད་བསམ་འདུག་ད་གང་ལྟར་སྔ་འདིང་ལས་ཀ་སོ་ད་གང་ལྟར་དེ་ཚིག་གི་ཁྱད་པར་ཅིག་མ་གཏོགས་100%གང་ལྟར་དེ་འདྲས་ཀྱི་ད་མི་ཅིག་གང་ལྟར་ད་100%ཅིག་བསྐོས་རེད་བསམ་འདུག་བ། ཨ་ནི་དམིགས་སུ་བཀར་ཀྱང་ད་འདི་མི་དེ་དང་བསྐོས་ཀྱི་ད་གནད་འགག་དེ་གཙོ་བོ་དེ་ག་པར་ཐུག་ལབ་ན། ཨ་ནི་ད་འདི་ད་ང་ཚོ་ཝེག་ནར་ལབ་མཁན་གྱི་དམག་མི་ཚོགས་པ་དེ་འདྲ་བོ་ཆ་བཞག་པ་ན། ཨ་ནི་ད་སྤྱིར་བཏང་དེ་གི་དམག་མི་ཚོགས་པ་དེ་ང་ཚོ་ཁྲིམས་མེད་ལུགས་མེད་བྱེད་མཁན་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཏིག་གང་ལྟར་དེ་དམག་མི་ཚོགས་པ་དེ་ལ་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་ཡིན་ནའང་རེད། ཡང་མིན་གང་ལྟར་ད་ཏིག་གང་ལྟར་རྒྱལ་སྤྱིའི་གི་མི་མང་གི་དེའི་དམག་མི་ཚོགས་པ་དེ་ལ་ལྟ་སྟངས་ཞེ་དྲག་ཡག་པོ་ཡོད་མ་རེད། དེ་ཡིན་ན་ད་ལྟ་དེ་གི་དམག་མི་ཚོགས་པ་དེ་ད་ང་ཚོ་ར་ཤི་ཡའི་དགྲ་བོ་ཡིན་ནའང་རེད། ཡང་མིན་ན་གང་ལྟར་དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་དེའི་དམག་མི་ཚོགས་པ་དེ་ཞེ་པོ་གལ་ཆེ་བོ་ཆགས་བསྡད་ཀྱི་ཡོད་རེད། དེ་གལ་ཆེ་བོ་དེ་ཡང་དང་པོ་དེ་ལ་འཐབ་ཇུས་རང་བཞིན་སྒང་ནས་རེད་བ། ཨ་ནི་གཉིས་པ་དེ་ལ་དཔལ་འབྱོར་གྱི་དེ་རེད། གང་ལྟར་ད་ཡོང་ཁུངས་ཀྱི་སྒང་ནས་དེ་དཔེ་གལ་ཆེ་བོ་ཆགས་བསྡད་རེད། དེ་དམག་མི་ཚོགས་པ་རེད་བ། འོ་དེ་འདྲ་གི་དམག་མི་ཚོགས་པ་ཅིག་ཨ་ནི་པུ་ཏིན་གྱིས་རྦད་དེ་རྩ་མེད་བཏང་ཡ་དང་། ཡང་མིན་ན་རྦད་དེ་ཁོ་ཁ་ལ་ང་ཚོ་ཡི་དེ་རེད། ད་རྦད་དེ་མཐོང་ཡ་མེད་པ་བཟོ་འདྲ་གས་བཟོ་གི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་100%གང་ལྟར་པུར་གོ་ཤོན་གྱི་ཚབ་ལ་ད་དེ་རེད་མི་ཅིག་ད་100%ཅིག་ཡར་སོང་རེད་བ། ཨ་ནི་དམིགས་སུ་བཀར་གྱི་དེ་འདྲ་གི་ད་ཁ་ལོ་དེ་ཚབ་ལ་དེ་འདྲ་གི་གང་ལྟར་མི་ཅིག་བསྐོ་ཡ་གི་ད་གནད་འགག་དེ་ཡང་ག་པར་ཐུག་ལབ་ན། ད་དེ་ད་ལྟ་དཔེར་ན་ད་ལྟ་མདང་དགོང་དང་ནང་དུ་པུར་གོ་ཤོན་གྱི་གནས་ཚུལ། པུར་གོ་ཤོན་ཤི་ཡོད་པའི་གནས་ཚུལ་དེ་ཐོན་ཚར་རྗེས་ད་ག་རང་ད་ང་ཚོ་བས་ད་ལྟ་ཨ་ཧྥི་རི་ཀ་གི་ད་ལྟ་ང་ཚོ་ག་རེ་ཟེར་ན་དེ་རྒྱལ་ཁབ་ཁ་ཤས་ནང་ལ་དེ་འདྲ་གི་རྙོག་དྲ་སླེབས། རྙོག་དྲ་ག་རེ་སླེབས་རེད་ཟེར་ན། ད་ད་ལྟ་པུར་གོ་ཤོན་གྱི་ཚབ་ལ་དེ་འདྲ་གི་ད་འགོ་ཁྲིད་གལ་ཆེ་བོ་ཞིག་སླེབས་ཀྱི་རེད་སླེབས་ཀྱི་མ་རེད་ཟེར་བ། ཨ་ནི་གལ་སྲིད་དེ་འདྲའི་འགོ་ཁྲིད་ཅིག་མ་སླེབས་པ་བརྟེན་བྱས་ནས་ད་ལྟ་རྦད་དེ་ཝེག་ནེར་གྱི་ངོས་ནས་ད་ལྟ་ང་ཚོ་ཨ་ཧྥི་རི་ཀ་ལུང་པ་དང་ད་ལྟ་སི་རི་ཡ་དེ་ཚོ་ནང་ལ་གང་ལྟར་ཁོ་ཚོས་ཕར་ད་ལས་ཀ་མང་པོ་བྱས། ཡང་མིན་ན་ཁོ་ཚོས་ཕར་ནང་ལ་ད་འཆར་གཞི་ཞེ་པོ་བྱས་རེད་བ། འོ་དེ་འཆར་གཞི་ཏག་ཏག་འགྲོ་མ་ཐུབ་པ་ཡིན་ན། ཨ་ནི་ཡང་ད་ལྟ་ཨ་ཧྥི་རི་ཀ་ལུང་པ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ཏིག་ད་ང་ཚོ་སྲིད་དབང་སྒེར་གཅོད་རིང་ལུགས་བཟོ་འདྲ་ཡིན་ནའང་རེད། ཡང་མིན་གང་ལྟར་ཏིག་མི་ཞེད་སྣང་ཚ་པོ་ཁ་ཤས་ལ་དེའི་དཀའ་ངལ་ཐད་ཀར་འཕྲད་བསྡད་ཀྱི་རེད། རྡོག་རྡོག་བཤད་ན་གང་ལྟར་ད་ལྟ་བར་དུ་ཨ་ནི་ཁོང་ཚོ་རྐུབ་བཀྱག་དང་ཁོང་ཚོ་གི་དབང་ཆ་དེ་གང་ལྟར་ཝེག་ནེར་གྱིས་གང་ལྟར་ད་སྲུང་བསྡད་རོགས། གང་ལྟར་ཝེག་ནེར་གྱིས་གང་ལྟར་ད་ཁོང་ཚོ་རོགས་པ་བྱས་ནས་གང་ལྟར་བསྡད་རོགས་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་དཀྱིལ་མ་ཞིག་ཧོབ་དེ་ཨ་ནི་ཝེག་ནེར་མེད་པ་ཆགས་ན་ཁོང་ཚོ་ལ་དཀའ་ངལ་འཕྲད་ཡོད་སོང་ཙང་། ཨ་ནི་ཁོང་ཚོ་གིས་ནས་དེ་གང་ལྟར་དྲི་བ་དེ་ད་གང་ལྟར་མདང་དགོང་ད་ལི་ད་འདི་དྲི་བ་དེ་འདྲ་ང་ཚོ་སྤྱིར་བཏང་གི་མི་གི་བསམ་ཚུལ་མ་ནས་ད་གཞུང་འབྲེལ་གྱི་ཐོག་ནས་ད་ཁོང་ཚོ་ད་ཨ་ཧྥི་རི་ཀ་ལུང་པ་ནས་ཡོད་རྒྱུ་དེ་གས་ལ་ཡ་མ་དེ་ཡིན་ན་གང་ལྟར་བསམ་ཚུལ་སླེབས་རེད་བ། འོ་དེ་སླེབས་པ་ལ་བརྟེན་བྱས་ཨ་ནི་100%གང་ལྟར་ད་ག་རེ་ཟེར་ང་ཚོ་དེ་ད་ལྟ་ར་ཤི་ཡའི་གཞུང་ཡིན་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་100%དེ་ག་ན་པའི་འཆར་གཞི་ཅིག་ད་100%ཅིག་ཡར་ཙམ་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ད་རུང་ཏིག་ས་ད་ངས་ད་ལྟ་པུ་ཏིན་དང་ཁོ་ཚོ་ངོས་ནས་དེ་འདྲ་གི་ད་པུར་གོ་ཤོན་གྱི་ཚབ་ལ་དེ་འདྲ་གི་མི་ཅིག་བདམས་ཡོད་ཡང་དེ་འདྲ་གི་ད་གནས་ཚུལ་གྱི་ཟུར་བ་ཅིག་ང་ཚོ་ཡང་ག་འདྲ་ག་འདྲ་ཟེར་ནས་ང་ཚོ་ཧ་གོ་ཡ་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་པུར་གོ་ཤོན་མ་ཤི་སྔོན་གྱི་ག་ད་ཉི་མ་གཉིས་ཀྱི་སྔོན་ལ་ད་ལྟ་ང་ཚོ་ད་ལྟ་དེ་ཨ་ཧྥི་རི་ཀ་ལུང་པ་ད་ལྟ་ལི་བི་ཡ་རེད་བ། ཨ་ནི་དེའི་ནང་ལ་ད་ལྟ་ང་ཚོ་ར་ཤི་ཡའི་དེ་ག་ད་བདེ་སྲུང་གི་མི་དཔོན་རིགས་ཤིག་དེའི་ནང་ལ་དེ་འདྲ་གི་འཚམས་གཟིགས་སུ་ལ་འགྲོ་ཡོད་པའི་གནས་ཚུལ་ཡོད་རེད་བ། ཨ་ནི་ཁོ་ཕར་ནས་འགྲོ་བ་ཙམ་མ་ཟད་ཨ་ནི་ཁོ་གི་ངོས་ནས་ཕར་ནང་ལ་ད་ལྟ་ལི་བི་ཡའི་དེ་འདྲ་གི་ད་ང་ཚོ་གཞུང་གི་དཔོན་རིགས་ཚོ་ལ་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལྟ་པུར་གོ་ཤོན་གྱི་ཚབ་ལ་གང་ལྟར་མི་གཞན་མ་ཞིག་ཡོང་གི་ཡོད། དེ་འདྲ་ག་ད་ཕར་བསམ་ཚུལ་དེ་ཁ་སང་པུར་གོ་ཤོན་མ་ཤི་གི་སྔོན་ལ་དེ་འདྲ་གི་བསམ་ཚུལ་སླེབས་ཡོད། ད་གང་ལྟར་གནས་ཚུལ་ཐོན་གྱི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ར་ཤི་ཡའི་གཞུང་དང་གང་ལྟར་པུ་ཏིན་གྱིས་ནི་གང་ལྟར་ད་སྔ་ས་ནས་གང་ལྟར་གྲ་སྒྲིག་བྱས་ཡོད། དེ་རེད། ད་གནས་ཚུལ་ག་ལ་གང་འཚམ་ད་ལྟའི་ཆ་ལ་ཅིག་སླེབས་ཀྱི་ཡོད་རེད་བ། ད་ཡིན་ན་ངའི་གནས་ཚུལ་ཁོ་གི་ཚབ་ལ་སུ་ཡིན་མིན་ད་དུང་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ནའང་རེད། ད་ལྟ་ར་ཤི་ཡའི་གཞུང་གི་ངོས་ནས་ད་པུར་གོ་ཤོན་གྱི་ཚབ་ལ་དེ་འདྲ་གི་ད་འགོ་ཁྲིད་གསར་བ་ཞིག་བདམས་ཀྱི་ཡིན་ནའང་རེད། ཡང་མིན་ན་གང་ལྟར་ཝེག་ནེར་ལབ་མཁན་དེ་སྔོན་མ་ད་པུར་གོ་ཤོན་གྱི་འོག་ལ་ཡོད་པ་དང་མ་འདྲ་བའི་ད་གང་ལྟར་ཕར་ཏིག་ད་ང་ཚོ་ཁྲིམས་དང་སྒྲིག་གཞི་དེ་གང་ལྟར་ཏིག་གང་ལྟར་ལོགས་ཀ་ག་རེ་ཞིག་བཟོ་གི་ཡིན་ནའང་མ་རེད། ད་དེ་ད་ཁོང་ཚོ་གིས་བཟོ་བའི་སྐབས་སུ་གཞི་གཙོ་བོ་འདྲ་བོ་དེ་ག་རེ་སྒང་ལ་ད་བཞག་གི་རེད་ལབ་ན། ཨ་ནི་ད་དེ་གང་ལྟར་ཁོང་ཚོ་གི་ངོས་ནས་གང་ལྟར་པུར་གོ་ཤོན་འདྲ་བོ་གང་ལྟར་མི་ཞིག་ མགོ་ནས་མ་བསྡད་པའི་གང་ལྟར་དེ་འདྲ་གི་གང་ལྟར་ཕེ་གང་ལྟར་ཁྲིམས་དང་སྒྲིག་གཞི་བཟོས་ཡིན་པ་ཁོ་ཚོ་བརྒྱ་ཆ་100་གསལ་པོ་ཞུ་གི་བརྒྱ་ཆ་100་གང་ལྟར་ད་གསལ་པོ་འདྲ་རེད། ད་འདི་ག་རེ་ཟེར་ན་གང་ལྟར། གང་ལྟར་ད་ལྟ་བར་དུ་གང་ལྟར་ད་ར་ཤི་ཡའི་གཞུང་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་གང་ལྟར་པུར་གོ་ཤོན་དང་གང་ལྟར་ཝེག་ནེ་ལ་ཡིད་ཆེས་བྱས་དང་གང་ལྟར་ཁོང་ཚོ་ལ་ཁ་ལོ་ད་ང་ཚོ་དེ་འདྲའི་ད་པེ་ཤག་དང་ཞེ་པོ་སྤྲད་ཀྱང་ནི་ཁོང་ཚོ་ལས་ཀ་ཞེ་པོ་བྱས་གང་ལྟར་ཁོང་ཚོ་ཞེ་པོ་ཅིག་བྱེད་རོགས། ཨ་ནི་ད་དེ་བྱས་ན་གང་ལྟར་མཐའ་མ་དེ་ལ་གང་ལྟར་པུར་གོ་ཤོན་ལ་དབང་ཆ་ཞེ་པོ་ཞིག་སླེབས། ཨ་ནི་ཁོ་ལ་རྦད་དེ་ད་ཁ་ལོ་ད་རྦད་དེ་གདེང་ཚོད་དང་དེ་ཚོ་ཞེ་པོ་ཞེད་སྣང་ཚ་འགྲོ་ཀྱང་མཐའ་མ་དེ་ལ་ཁོ་ཡི་རྦད་དེ་པུ་ཏིན་ལ་ཡང་གང་ལྟར་ད་རྦད་དེ་གྱེན་ལོག་བྱེད་ཐོག་བྱས་ན་གང་ལྟར་སྒོ་ཁྱི་ཤིང་ནས་གང་ལྟར་བདག་པོ་ན་སོ་རྒྱག་དེ་འདྲའི་གང་ལྟར་ད་དུས་ཚོད་ཅིག་སླེབས་རུ་བ། འོ་དེའི་གནས་སྟངས་དེ་ལ་གཞིགས་བྱས་བརྒྱ་ཆ་100་གང་ལྟར་ད་ཕའི་མི་ཞིག་བཏང་མ་ར་གང་ལྟར་དེའི་མི་དེ་གང་ལྟར་པུར་གོ་ཤོན་འགྲོ་ཞིག་གང་ལྟར་མ་བཞག་ག་དེ་བརྒྱ་ཆ་100་སོ། ད་དེ་གི་ཤུགས་ལ་ད་དུང་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་པུར་གོ་ཤོན་གྱི་རྗེས་ཀྱི་ཝེག་ནེར་གྱི་འགོ་ཁྲིད་ཡིན་ན་རེད་ཡང་གང་ལྟར་ཝེག་ནེར་དེ་གང་ལྟར་ད་ཚོགས་པ་དེ་གང་ལྟར་ལས་ཀ་ག་རེ་བྱེད་ཀྱི་ཡོད་ན་གང་ལྟར་ལས་ཀ་དེ་གང་ལ་ར་ཤི་ཡའི་གཞུང་དང་ར་ཤི་ཡའི་བདེ་སྲུང་བཀའ་བློན་གྱི་གང་ལྟར་ད་སྟངས་འཛིན་ཞེ་པོ་ཡོད་རྒྱུ་བརྒྱ་ཆ་100་བཟོ་གི་རེད། ད་དུང་བཤད་ན་གང་ལྟར་དབང་ཆ་ཞིག་ཡིན་ན་དེ་དབང་ཆ་དེ་ཚད་གཞི་ཡོད་བ། རྦད་དེ་ཚད་ལས་བརྒལ་ཡོད་དོ་རེད་གལ་མེད་བ། ཨ་ནི་ད་དཔེར་ན་ལས་ཀ་གལ་ཆེ་བོ་སྐབས་སུ་ཡང་དེ་སེ་ར་ཤི་ཡའི་གཞུང་དང་བདེ་སྲུང་བཀའ་བློན་གྱི་སྟངས་འཛིན་བྱེད་དེ་འདྲ་གི་གནས་སྟངས་དེ་འདྲ་གི་གང་ལྟར་ད་ཁྲིམས་དང་སྒྲིག་གཞི་འདྲ་བོ་ཞིག་བཟོས་ཏེ་བརྒྱ་ཆ་100་རེད་ཟེར་དེ་བྱས་ད་གནས་ཚུལ་ཡོད་ཤེས་བར་དུ་ལའི་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ང་ཚོ་ག་རེ་ཟེར་ད་དེ། ད་ལྟ་ཝེག་ནེར་ད་འགོ་ཁྲིད་ད་ལྟ་པུར་གོ་ཤུན་ཤི་ཚར་རྗེས་ལ་ད་ལྟ་ཝེག་ནེར་གྱི་ད་གནས་སྟངས་དང་ཡང་མ་ན་ཁོང་ཚོ་གི་ད་སྒྲིག་འཛུགས་དེ་ག་འདྲ་ག་རེ་ཆགས་ཡིན་མིན་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ད་རུང་ད་ལྟ་ང་ཚོ་ད་རེས་ད་ལྟ་པུར་གོ་ཤུན་དང་པུར་གོ་ཤུན་ཤི་ཡས་དང་འབྲེལ་དུ་ང་ཚོ་གནས་ཚུལ་གཅིག་གལ་ཆེ་བོ་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ང་ཚོ་པུར་གོ་ཤུན་གྱི་འོག་ལ་ལས་ཀ་བྱེད་མཁན་ད་ལྟ་ཝེག་ནེར་གྱི་དམག་མི་གི་ངོས་ནས་ར་ཤི་ཡའི་གཞུང་ལ་གྱེན་ལོག་བྱེད་ཀྱི་རེད་བྱེད་ཀྱི་མ་རེད་ནི་དེ་སྐོར་ལ་ཐུང་ཐུང་ཅིག་གོ་ཚུལ་བསམ་འདུག་བ། ཨ་ནི་ད་དེའི་སྐོར་ལ་ད་ལྟའི་ཆར་སྤྱིར་བཏང་ད་གནས་ཚུལ་ཁ་ཤས་ནས་ག་རེ་ཐོན་གྱི་ལབ་ན། ཨ་ནི་ད་གང་ལྟར་ཝེག་ནེར་གྱི་གང་ལྟར་ད་དམག་མི་ག་ལ་གང་འཚམ་ཅིག་གང་ལྟར་ད་བསམ་ཚུལ་གྱི་སོ་ལ་སླེབས་འདུག་བསམ་ཚུལ་ག་རེ་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ཁ་སང་ད་སྤྱི་ཟླ་6་པ་ལ་ད་པུར་གོ་ཤོན་གྱི་ནས་ད་ཝེག་ནེར་གྱི་དམག་མི་ཁྲིད་བྱས་ད་ར་ཤི་ཡའི་གཞུང་ཡིན་ན་རེད་ཕུ་ཊིན་ལ་ངོ་རྒོལ་བྱས་ཏེ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ད་གང་ལྟར་ཁོ་ཚོ་ཡི་དེ་རིགས་ད། ཅིག་འགྲོ་རོགས་གོམ་སྟབས་དེ་སྤེལ་འགྲོ་རོགས། འོ་དེ་ནང་ད་ལྟའི་ཆར་ཁོང་ཚོས་འགོ་ནས་བྱེད་ཀྱིན་འདུག་དེ་འདྲའི་ག་ད་ལྟའི་ཆར་གནས་ཚུལ་ཞིག་སླེབས་ཀྱི་འདུག་རོགས་བ་སླེབས་འདུག་རོགས་བ། ད་ཡིན་ན་དེ་གནས་ཚུལ་དེ་ག་ཚད་ཡང་བདེན་པ་ཡིན་མིན་དེ་འདྲའི་གི་གསལ་བོ་ཞིག་ག་མི་འདུག་རོགས་བ། ད་གང་ལྟར་ག་རེ་ཡིན་མ་ག་ད་ད་ལྟའི་ཆར་དེ་འདྲའི་ག་ད་ཕེ་ད་ཡང་ཁོ་རྙོག་དྲ་ཅིག་ཡོང་བའི་འགོ་ཚུགས་ཡ་རོགས་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ང་ཚོ་སྤྱི་བཏང་ད་ལས་ད་པུར་གོ་ཤོན་གྱིས་ནི་དེ་ར་ཤི་ཡའི་གཞུང་ལ་གྱེན་ལོག་འགྲོ་དང་དེ་འདྲའི་ག་ད་ཕེ་ད་ངོ་རྒོལ་བྱས་པ་ལ་བརྟེན་བྱས་ད་ར་ཤི་ཡའི་གཞུང་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་ད་པུ་ཏིན་གྱི་ངོས་ནས་ད་ང་ཚོ་པུར་གོ་ཤོན་ལ་དེ་འདྲའི་ལྟ་སྟངས་ཡག་པོ་ཞིག་ག་ཡ་མ་རེད། དེ་ཡིན་ན་ད་ར་ཤི་ཡའི་མི་མང་གི་ངོས་ནས་གང་ལྟར་པུར་གོ་ཤོན་ལ་ལྟ་སྟངས་དེ་ཡག་པོ་འདུག་བ། ད་དཔེར་ན་ད་ཁ་སང་གྱེན་ལོག་བྱེད་ཡུལ་སྐབས་སུ་ཡང་མི་མང་གིས་ད་པུར་གོ་ཤོན་ལ་དད་པ་ཞིག་དང་ད་ནི་ཁོ་མཉམ་དུ་པར་རྒྱག་སྟངས་སོགས་ཞེ་པོ་ཞིག་བསྟན་ཚར་སོང་བ། ཨ་ནི་དེ་གི་རྗེས་ལ་ད་མདང་དགོང་དུ་ཡང་ད་པུར་གོ་ཤོན་ཤི་ཚར་རེ་རྗེས་ལ་ད་དཔེར་ན་ད་མི་མང་ཚོས་དཔེ་མེ་ཏོག་ཁུར་ནས་ཡོང་བ། ཨ་ནི་མེ་ཏོག་ཁུར་བ་ཡོང་བ་ཙམ་མ་ཟད་དཔེ་དེ་མྱ་ངན་གྱིས་ད་ནི་ཁ་ཤས་དཔེ་དེ་ངུ་བའི་དེ་ལ་ཡོང་གི་རེད་བ། ཨ་ནི་ངུ་བ་ཙམ་མ་ཟད་ཁ་ཤས་ཀྱིས་ནི་སྐད་ཆ་ག་ཅིག་ལབ་ན། ཨ་ནི་པུར་གོ་ཤོན་ཁ་ཤས་ཀྱིས་ནི་སྐད་ཆ་གལ་ཆེ་བོ་ག་རེ་ཞིག་ལབ་ན། ཨ་ནི་པུར་གོ་ཤོན་ལབ་མཁན་དེ་གང་ལྟར་ང་ཚོ་ར་ཤི་ཡའི་འདྲ་བོ་མཚོན་ན་རྦད་དེ་མི་དཔའ་བོ་ཞིག་ཡིན་ས་ནི་ཁོ་ཡིས་གང་ལྟར་ར་ཤི་ཡའི་མི་མང་མང་པོ་ཞིག་བྱེད་མ་ཐུབ་ཅིག་ཁོ་ཚོ་བྱེད་ཁོ་ཡིས་བྱེད་ཐུབ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཁོ་བསད་མཁན་གྱི་གང་ལྟར་མི་དེ་གང་ལྟར་ར་ཤི་ཡའི་རྒྱལ་བཙོང་པ་རེད་ལབ་ནས་དེ་འདྲ་གི་བསམ་ཚུལ་ཞིག་ནི་ད་ཡོང་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ར་ཤི་ཡའི་མི་མང་ནང་ལ་གང་ལྟར་ད་པུར་གོ་ཤོན་ལ་དགའ་བོ་ཞིག་ནི་ཞེ་པོ་ཅིག་ཡོང་བསྡད་ཡོད་རེད་བ། འོ་དེ་གི་ཤུགས་ལ་པུར་གོ་ཤོན་འོག་ལ་ལས་ཀ་བྱེད་མཁན་གྱི་ཝེག་ནེར་གྱི་དམག་མི་ཡང་གང་ལྟར་ད་མི་མང་ལ་ཞེད་སྣང་ཚ་བའི་དེ་རིགས་ཀྱི་དད་པ་བརྒྱ་ཆ་100་པུར་གོ་ཤོན་ལ་ཡོད་པ་ཡོད་སྲིད་ཟེར་བ། འོ་དེ་འདྲ་ཡང་གནས་སྟངས་ལ་གཞིགས་བྱས་ཡང་རྗེས་ལ་ཡང་དེ་རིགས་ག་ད་ད་རྗེས་ལ་སྐུ་སོ་ལ་ཡང་དེ་རིགས་པུ་ཏིན་ལ་དཀའ་ངལ་དེར་འཕྲད་སྲིད་ཟེར་བ། ད་ཡིན་ན་ག་ད་དེ་རིགས་དཀའ་ངལ་ཞིག་ཡོང་ན་དེ་ལ་གཞིགས་པའི་ཡང་པུ་ཏིན་གྱི་ནས་ག་ད་གྲ་སྒྲིག་དང་འཆར་གཞི་ཡག་ཐག་ཆོད་བརྒྱ་ཆ་100་ཅིག་བྱས་ཟིན་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་ག་ད་ད་ལྟའི་ཆ་ལ་ཕེ་ད་ད་པུར་གོ་ཤོན་དང་ཤི་ཡ་དང་འབྲེལ་དོན་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ཡང་ད་ལྟའི་ཆ་ལ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་སྤྱིར་བཏང་ད་ལྟའི་ཆ་ལ་ད་ང་ཚོ་གནས་ཚུལ་མཁྱེན་ཡོང་ན་ལྟ་ཡི་གོ་ཚུལ་ན་པུར་གོ་ཤོན་ཤི་བའི་བཟོ་འདྲ་ཅིག་ཡར་བལྟས་ན་ད་ལྟ་ཡང་ད་རུང་ཡང་གནས་ཚུལ་ཁ་ཤས་ནང་ལ་ད་རུང་ཡང་པུར་གོ་ཤོན་ཤི་ཡས་མ་ལབ་ནས་དེ་འདྲའི་གནས་ཚུལ་ལྟར་དེང་གི་རེད་བ། འོ་དེ་འདྲ་སོང་ད་བལ་དེ་ད་ལྟ་ང་ཚོ་བརྒྱ་ཆ་དང་མ་སོང་ན་བརྒྱ་ཆ་99་ཐག་བཅད་ཆོག་གི་འདུག་ད་གང་ལྟར་པུར་གོ་ཤོན་ཤི་ཡོད་རེད་བ། ཡིན་ན་ད་རུང་བརྒྱ་ཆ་1་ད་རུང་ཡང་ང་ཚོ་ཏིག་ད་ཡིད་མ་ཆེས་པའི་བཟོ་འདྲ་ཡང་ད་རུང་ཏིག་དོགས་པ་གང་ལ་བསྡད་ཀྱི་རེད་ཞེས་ད་ཚོ་ཁ་ཤས་ཤི་ཡས་མ་འགྲོ་དེ་རིགས་ད་གནས་སྟངས་བྱུང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་དེ་རིང་དེ་ད་ང་ཚོ་ད་ར་ཤི་ཡའི་དེ་རིང་དམག་མི་ཚོགས་པ་དེ་འདྲ་ཝེག་ནེར་གྱི་འགོ་ཁྲིད་དེ་འདྲ་པུར་གོ་ཤོན་གྱི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ད་དེ་ད་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཁྲོམ་གྱི་སྐོར་ལ་ཅིག་ཆགས་བསྡད་རེད་བ། ད་དེ་ཡང་ད་ང་ཚོ་ཌོ་ནལ་ཁྲོམ་དང་འབྲེལ་བ་ཅིག་སྐོར་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ད་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་གི་བདུན་ཕྲག་དེ་ནང་ལོགས་ལ་ཨ་ནི་ད་དེ་ད་ང་ཚོ་ཨ་རི་གི་ནང་ལོགས་དེ་འདྲ་ད་ང་ཚོ་ཨ་ནི་ད་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཁྲོམ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེ་འདྲ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ལབ་ན། ཨ་ནི་ད་དེ་ད་ལྟ་སྔོན་མ་དེ་འདྲ་2020་གི་སྐབས་སུ་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་གྱི་ད་འོས་བསྡུ་རེད་བ། འོ་དེ་འོས་བསྡུ་སྐབས་སུ་ད་ལྟ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ད་ལྟ་ང་ཚོ་ཨ་རི་ད་ལྟ་མངའ་སྡེ་ཇོར་ཇི་ཡའི་ནང་ལ་གང་ལྟར་ད་འོས་བསྡུ་གི་ཁྲིམས་དང་འགལ་བའི་དེ་རིགས་གང་ལྟར་ལས་ཀ་བྱས་པའི་དེ་རིགས་གནས་ཚུལ་གལ་ཆེ་བོ་ཞིག་ཐོན་ཡོད་རེད་བ། ཨ་ནི་དེ་གནས་ཚུལ་ཐོན་པ་ཙམ་མ་ཟད་ཨ་ནི་དེ་མཉམ་དུ་གང་ལྟར་ད་ ཌོ་ནལ་ཊམ་ཙམ་མ་ཡིན་པ་ཧ་ད་ཌོ་ནལ་ཊམ་ཁོ་རང་གི་ཁྲིམས་ད་ང་ཚོ་ཁ་ལོ་ད་ང་ཚོ་ལོ་ཡར་ལབ་དགོས་རེད་བ། ད་ཁྲིམས་དཔོན་ལབ་དགོས་རེད་བ། ཨ་ནི་དེ་དང་དེ་མཉམ་དུ་གང་ལྟར་ད་མི་མང་པོ་ཞེ་པོ་ཞིག་གང་ལྟར་མཉམ་རུབ་ཀྱི་ཐོག་ནས་དེ་འདྲའི་གང་ལྟར་ད་པའི་ཁྲིམས་འོས་བསྡུ་ཁྲིམས་དང་འགལ་བའི་ལས་ཀ་བྱས་ཡོད་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་ཐོན་ཡོད་རེད་བ། ཨ་ནི་དེ་གནས་ཚུལ་ཐོན་པ་ཙམ་མ་ཟད་ཨ་ནི་དེའི་སྐབས་དེ་ད་དེ་ཕའི་ད་ལྟ་ང་ཚོ་དེ་གི་གནས་ཚུལ་དེ་ཉིད་གང་ལྟར་ད་ང་ཚོ་ཕའི་བརྟག་དཔྱད་བྱེད་མཁན་མི་དེ་ཚོ་གི་ངོས་ནས་གང་ལྟར་ད་ཌོ་ནལ་ཊམ་དང་ད་ལྟ་ཌོ་ནལ་ཊམ་དང་འབྲེལ་བ་ཡོད་མི་དེ་ཚོ་ལ་ཕར་ད་ཉེན་བརྡ་གི་བཟོ་འདྲ་ག་རེ་བཏང་ལབ་ན། ཨ་ནི་ད་གང་ལྟར་ཁྱེད་ཚོ་གི་ངོས་ནས་ད་ཚུར་བཙོན་ཁང་ལ་གང་ལྟར་དེ་ང་ཚོ་ཁྲིམས་ཁང་ལ་དེ་རིང་ག་ད་མགོ་བཏགས་བཟོ་འདྲ་ཞུ་དགོས་ཡོད་ཡེ་ད་དོ་དེ་རིང་ག་ད་ཕའི་ད་ཁོ་ཚོ་གི་ད་གསལ་བསྒྲགས་བཟོ་འདྲ་ཞིག་བཏང་སོང་ང་། འོ་དེ་བཏང་ང་ལ་བརྟེན་རྗེས་ཨ་ནི་ད་དེ་འདྲ་མདང་དགོང་ཐོག་ད་སྤྱི་ཟླ་8པའི་ཚེས་24ཚོ་ནང་ལ་ཨ་ནི་ཌོ་ནལ་ཊམ་གི་ངོས་ནས་ད་མགོ་བཏགས་ཀྱི་བཟོ་འདྲ་ཞིག་ད་ཇོར་ཇི་ཡ་གི་དེ་རིང་གི་ད་འོས་བསྡུ་ཁྲིམས་དང་འགལ་དོན་རེད་བ། ཨ་ནི་ད་མགོ་བཏགས་ཞུས་པ་ཙམ་མ་ཟད་ནི་ཁོ་ཕལ་ཆེར་ད་མདང་དགོང་ཐོག་ད་དེ་ཁྲིམས་ཁང་ནང་སླེབས་ཟེར་བ། ཁྲིམས་ཁང་ནང་སླེབས་པ་ཙམ་མ་ཟད་ཁོ་རྦད་དེ་ད་བཙོན་ཁང་ནང་ད་ཏག་ཏག་དེ་གང་ལྟར་བཀག་ཉར་གྱི་བཟོ་འདྲ་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་གང་ལྟར་ཅིག་བྱས་ཟེར་བ། དེ་བྱས་པ་ཙམ་མ་ཟད་མཐའ་མ་དེ་ལ་གང་ལྟར་ད་དེ་ནི་བཀག་ཉར་དེ་སླེབས་ལ་གང་ལྟར་ཁོ་ཡིས་ད་ཕལ་ཆེར་ཨ་རི་གི་ཌོ་ལར་ཕལ་ཆེར་ད་200,000ཙམ་གང་ལྟར་དེ་འདྲ་ཅིག་གང་ལྟར་སྤྲད་ཟེར་བ། འོ་དེ་སྤྲད་པ་དེ་ཨ་ནི་ཁོ་དེ་ནི་སླེབས་ཡོད་པའི་དེ་གང་ལྟར་གནས་ཚུལ་ཅིག་ཡོང་བསྡད་དེ་རེད་བ། ཨ་ནི་སླེབས་ཚར་རྗེས་ལ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་ལབ་ན། ཨ་ནི་ད་དེ་ད་ལྟ་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ཁོ་རང་རང་ལ་ཡོད་དེ་གི་ད་སྤྱི་ཚོགས་ཀྱི་དྲ་རྒྱ་ད་ལྟ་ཊུ་ཐི་སོ་ཤལ་ལབ་མཁན་ཅིག་ཡོད་པ། ད་ལྟ་སྔོན་མ་ཁོ་རང་ད་ལྟ་ཕེ་སི་བུག་དང་ད་ལྟ་ཊུ་ཊར་ཚོ་ནས་ཁོ་མ་འདི་བཀག་ཡི་སྐབས་སུ་ཨ་ནི་དེ་སྐབས་སུ་ཁོ་རང་རང་གི་དེ་རིགས་ཀྱི་སྤྱི་ཚོགས་དྲ་རྒྱ་ཅིག་བཟོས་ཡིན་པ་ད་ཊུ་ཐི་སོ་ཤལ་ལབ་མཁན་རེད་བ། འོ་དེའི་ནང་ལ་ཁོ་གི་ངོས་ནས་ད་པར་གྱི་བཟོ་འདྲ་གལ་ཆེ་བོ་ཞིག་གལ་ཆེ་བོ་ག་རེ་བསྟན་ལབ་ན། ཨ་ནི་ད་དེ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་དེ་ལ་ད་ང་ཚོ་མག་ཤོཊ་འདྲ་བོ་ཞིག་ལབ་དེའི་འདུག་ད་མག་ཤོཊ་ལབ་ཟེར་བ། ད་དེ་མག་ཤོཊ་ལབ་འདུག་ད་ག་རེ་ལབ་ཟེར་ན་ད་ལྟ་དེ་རེད་ཤག་ང་ཚོ་ད་གང་ལྟར་མི་གཅིག་ངོས་ནས་ཁྲིམས་དང་འགལ་བའི་ལས་ཀ་བྱེད་སྐབས་སུ་ཨ་ནི་མཐའ་མ་དེ་ལ་ཁོ་གི་པར་བསྟན། ཨ་ནི་ཁོ་ག་དུས་སྐྱེས་རེད། ཨ་ནི་ཁོ་གི་ཁྲིམས་དང་འགལ་བའི་ལས་ཀ་ག་རེ་བྱས་ལབ་མཁན་དེ་གང་ལྟར་ཕའི་གནས་ཚུལ་ཐོན་གྱི་ཡོད་བ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ཅིག་གང་ལྟར་ཁོ་རང་བཟོས་བཞག་ཨ་ནི་དེ་སྤྱི་ཚོགས་དྲ་རྒྱ་ནང་བསྟན་རེད་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་དེ་འདྲ་བོ་དེ་འདྲ་གི་པར་བཟོས་ཡང་མ་དེ་འདྲ་བོ་དེ་འདྲ་གི་དཀའ་ངལ་འཕྲད་མཁན་དེ་འདྲ་གང་ལྟར་ཨ་རི་གི་སྲིད་འཛིན་ད་གང་ལྟར་དང་པོ་དེ་ད་ལི་ཌོ་ནལ་ཊམ་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་ད་གང་ལྟར་ཌོ་ནལ་ཊམ་གྱིས་དེ་འདྲའི་གང་ལྟར་ཕལ་ཅིག་བྱས་བྱས་རེད་བ། ད་ཡང་དེ་བྱེད་རྒྱབ་ལོགས་ལ་ཡང་ཁོ་རང་གི་དེ་རིགས་ཀྱི་ད་འཆར་གཞི་བཟོ་དང་དེ་རིགས་ཀྱི་ཐབས་ཇུས་བཟོ་ག་རེ་དེ་གི་གལ་སྲིད་གོ་ཚད་མི་འདུག་རེད་བ། ད་དེ་ཡང་ཐབས་ཇུས་དང་དེ་རིགས་ཀྱི་ད་འཆར་གཞི་ལས་ཀྱི་གནད་འགག་དེ་གོ་ཐུབ་ལབ་ན། ད་དེ་འདྲ་མདང་དགོང་ད་བྱེད་སྟངས་དེ་ད་ཌོ་ནལ་ཊམ་ད་ཁྲིམས་ཁང་ལ་ཡོང་རྒྱུ་དེ་རིགས་མགོ་བཏགས་བཟོ་ཞུ་ཡས་ཡིན་ནའང་རེད། ཡང་མིན་ན་གང་ལྟར་ཁོ་ཡི་རྦད་དེ་ཉེས་པ་བཟོ་རྦད་དེ་ད་ཁྲིམས་འགལ་བའི་ལས་ཀ་བཟོ་བྱས་ཡོད་དེ་རིགས་རྣམ་འགྱུར་བསྟན་ཞིག་དེ་རིགས་ཀྱི་པར་ཡང་བསྟན་ཡ་རེད། དེ་ཡིན་ན་ཁོང་གིས་ཡང་མ་སྤྱི་ཚོགས་དྲ་རྒྱ་དང་ཡང་མ་དེ་རིགས་གསར་འགོད་གསར་ན་ག་ལ་རེད་ཟེར་ན། ཨ་ནི་གང་ལྟར་ཁོ་ཡི་རྦད་དེ་ཁྲིམས་དང་འགལ་བའི་ལས་ཀ་ཞིག་རྩ་བ་ཡིན་བྱས་མེད་ཟེར་དེ་འདྲ་གང་ལྟར་ཁོས་རྟག་པར་བཤད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཡང་དེ་འདྲ་མདང་དགོང་དང་ཕའི་དེ་འདྲ་པར་བསྟན་བཟོ་དང་གང་ལྟར་ཏིས་གང་ལྟར་ཨ་རིའི་སྲིད་འཛིན་སུ་གང་བྱེད་མིན་གྱི་ཁོ་བྱེད་སྐབས་སུ་ཡང་དེ་ལ་ཡང་རྒྱ་ཆེ་ཡང་རྒྱབ་ལོགས་ལ་དེ་འདྲ་གང་ལྟར་ད་ཅིག་འཆར་གཞི་གསར་བ་འཆར་གཞི་གསར་བ་རྒྱ་ཆེ་རྒྱ་ཆེ་ཡོད་བསམ་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དང་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་འབྲེལ་ཐོག་གནས་ཚུལ་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་ལྟ་ཡང་ང་ཚོ་ད་ལྟ་ཌོ་ནལ་ཊམ་དང་འབྲེལ་ཐོག་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ང་ཚོ་ཌོ་ནལ་ཊམ་ལ་དེ་འདྲ་གི་ད་ང་ཚོ་ཁྲིམས་དང་འགལ་བའི་ལས་ཀ་བྱས་ཡོད་དེ་རིགས་སྐྱོན་འཛུགས་བཟོ་ད་ད་ལས་དེ་སྡོམ་མི་ད་ཐེངས་མ་ཞེ་པོ་ཆགས་འདུག་རེད་བ། ད་གང་ལྟར་དེ་ཙམ་མ་གང་ལྟར་ཞེ་པོ་ཅིག་བྱས་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལས་ད་ལྟ་ང་ཚོ་ཇོར་ཇི་ཡའི་ནང་ལ་དེ་འདྲ་གི་ད་ཌོ་ནལ་ཊམ་གྱིས་ནི་དེ་རིགས་ཁྲིམས་དང་འགལ་བའི་གང་ལྟར་ད་ལས་ཀ་བྱས་ལབ་མཁན་སྐྱོན་འཛུགས་བྱེད་ཀྱི་ད་རྡོག་རྡོག་བྱེད་ཀྱི་ད་རྒྱབ་ལོགས་ལ་གང་ལྟར་ཆབ་སྲིད་ཀྱི་དེ་རིགས་གང་ལྟར་འགལ་རྒོལ་ཅིག་ཡོད་རེད་ལབ་མཁན་དེ་རིགས་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལབ་ཀྱི་རེད་བ། ད་དེ་ག་རེ་ལབ་ན་ད་ལྟ་ང་ཚོ་ཨ་རིའི་ད་ལྟ་མངའ་སྡེ་ད་ལྟ་ཇོར་ཇི་ཡ་འདྲ་བོ་ཆ་བཞག་ན་གང་ལྟར་ད་ལྟའི་ཆར་མང་ད་གང་ལྟར་དེ་གི་ཇོར་ཇི་ཡ་གི་དབང་ཆ་དེ་མང་ཆེ་ད་ལྟ་དེ་སྤྱི་མཐུན་ཚོགས་པ་གིས་ཟིན་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཕའི་ཇོར་ཇི་ཡ་ལ་གང་ལྟར་ཊམ་གྱིས་འདྲ་མ་འདྲ་བྱས་ད་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ཇོར་ཇི་ཡའི་ནང་ལ་ཡོད་དེ་རིགས་ཀྱི་ད་ཨ་རི་གི་ད་ལྟ་ང་ཚོ་ག་རེ་ཟེར་དེ། སྤྱི་མཐུན་ཚོགས་པའི་དེ་རིགས་ད་དབང་ཆ་དེ་ལ་དོ་ཕོག་ཞིག་ཐེབས་དེ་དེ་ཚོའི་སྐབས་སུ་ཨ་ནི་སྤྱི་མཐུན་ཚོགས་པ་གིས་ནི་ཌོ་ནལ་ཊམ་ཕུད་ཡས་ཉེན་ཁ་ཡོད་ལ། ད་རྡོག་རྡོག་ག་ནས་ཕུད་ཡས་ལབ་ཚེ་ད་ལས་ང་ཚོ་2024གི་སྲིད་འཛིན་གྱི་འོས་བསྡུ་དེ་ལ་བ་འོས་མི་ལ་བ། འོ་དེ་འདྲ་གི་གང་ལྟར་ད་རྒྱུ་མཚན་ཞིག་ལ་གཞིགས་བྱས་ནས་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དམངས་གཙོ་ཚོགས་པ་ངོས་ནས་དེ་འདྲ་བྱེད་ཀྱི་ལ་དེ་རིགས་ཀྱི་བསམ་ཚུལ་དེ་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་འདྲ་གང་ལྟར་ངས་གནས་ཚུལ་བྱེད་ཀྱི་ཡིན་ན་མེད་གང་ལྟར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་སྐོར་ལ་ད་དེ་རིང་འདི་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ཨ་ནི་ད་དེ་ད་ཁ་སང་ད་སྤྱི་ཟླ་8པའི་ཚེས་24གི་ཉིན་དེ་ལ་ཨ་ནི་ད་ང་ཚོ་འཇར་པན་གཞུང་གི་ངོས་ནས་ཨ་ནི་ད་དེ་རིང་ང་ཚོ་རྡུལ་ཕྲན་གྱི་དེ་རིང་གང་ལྟར་རྫས་སྙིགས་དང་འབྲེལ་བའི་དེ་རིང་གི་ད་ཆུ་ག་ལ་གང་འཚམ་ཅིག་ད་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ལ་གང་ལྟར་སླེབས་ཡིན་དེ་ག་ད་གནས་ཚུལ་ཅིག་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེའི་སྐོར་ལ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་གལ་སྲིད་དེ་གི་ཆུ་དེ་ཅིག་སླེབས་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་དེ་གི་ཆུ་གི་འགྲམ་ལ་ཡོད་རྒྱུ་དེ་ག་ད་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ཞེ་བོ་ཞིག་དཀའ་ངལ་ཆེ་ཡིན་དེ་རིགས་གང་ལྟར་ད་གནས་ཚུལ་གི་ཚོ་ད་དེ་ཆ་ཞེ་བོ་ཞིག་ཐོན་བསྡད་ཀྱི་རེད་བ། འོ་དེ་ཐོན་པ་ལ་བརྟེན་བྱས་ད་ལྟ་རྒྱ་ནག་དང་ད་ལྟ་ང་ཚོ་ལྷོ་ཀོ་རི་ཡ་ཨ་ནི་ད་ལྟ་ཧྥི་ལི་པིན་ཨ་ནི་ད་ལྟ་ཧོང་ཀོང་ཨ་ནི་ད་ལྟ་འཇར་པན་ཁོ་རང་ནང་ལ་ཡོད་པའི་མི་མང་གིས་དེ་ལ་སྐྱོན་བརྗོད་ཞེ་བོ་བྱེད་ཀྱི་ཡོད་རེད། ད་དུང་དེ་ག་འདྲ་གནས་ཡོད་ལབ་ན་ད་དེ་ནང་ཚོ་དེ་ད་ལྟ་ཞི་བདེ་རྒྱ་ས་ཁུལ་ནང་ཡོད་དུས་རྒྱལ་ཁབ་མང་པོ་ཞེ་བོ་ཅིག་གང་ལྟར་ད་ཁོང་ཚོ་གི་མཚོ་གི་ཁ་ལག་ཞེ་བོ་ཟ་གི་རེད། ཉ་དང་ད་གང་ལྟར་སྦྲང་མ་ལ་ཞེ་བོ་ཟ་གི་རེད་བ། འོ་དེ་ ཟ་མཁན་གྱི་ད་རྒྱལ་ཁབ་དེ་ཚོ་ལ་གང་ལྟར་ད་དུག་ཕོག་པའི་ཉེན་ཁ་ཡོད་ལ། གང་ལྟར་ད་ལྟ་འདི་ང་ཚོ་ག་རེ་ཟེར་ན་དེ་རྡུལ་ཕྲན་གྱི་རྫས་སྙིགས་དེ་ཏིག་ཙམ་གང་ལྟར་ད་དུག་ཡིན་ན་རང་དེ་གང་ལྟར་ཏིག་ཙམ་ཞེད་སྣང་ཚ་བོ་ཡོད་ལ། དེ་ཆུ་དེ་རེད་བ། འོ་དེ་འདྲའི་ཉེན་ཁ་ཅིག་ལ་གཞིགས་བྱས་ནས་ད་ལྟའི་ཆར་ད་སྐྱོན་བརྗོད་ཞེ་པོ་བྱེད། གང་ལྟར་དཔེ་ངོ་རྒོལ་ཞེ་པོ་བྱེད་འགོ་བཙུགས་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཅིག་ན་ད་ལྟ་འཇར་པན་གྱི་ནང་ལ་ཡོད་རྒྱུ་དང་ད་ལྟ་ང་ཚོ་མི་མང་གི་བསམ་ཚུལ་ག་རེ་སླེབས་ཟེར་ན། ཨ་ནི་གལ་སྲིད་འཇར་པན་གཞུང་གིས་ནས་དེ་འདྲ་གི་ད་གང་ལྟར་རྦད་དེ་མི་མང་གི་དེ་རིགས་དགོས་མཁོ་དང་དེ་མ་བསྟུན་པ་དེ་རིགས་ཆུ་ཅིག་ད་སླེབས་པ་ཡིན་ན། ཨ་ནི་དེ་གི་ཤུགས་ལ་གང་ལྟར་ད་འཇར་པན་གྱི་ད་མི་མང་ལ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་ཡིན་ནའང་རེད། ཡང་ན་གང་ལྟར་དམིགས་སུ་བཀར་བྱས་དེ་རིགས་ཀྱི་ད་ང་ཚོ་མཚོ་གི་དེ་རིགས་ཀྱི་ད་ང་ཚོ་ཐོན་ཁུངས་ལ་བརྟེན་བྱས་དེ་རིགས་ཀྱི་ད་ཚོང་རྒྱག་མཁན་ལ་ཞེ་པོ་དཀའ་ངལ་འཕྲད་ལ། ད་དེ་ག་འདྲ་སེ་དཀའ་ངལ་འཕྲད་ལབ་ན། ཨ་ནི་ཁོང་ཚོ་གི་ནས་ཉ་དང་གང་ལྟར་དེ་རིགས་ཀྱི་ད་མཚོ་ཡི་ཟས་རིགས་མང་པོ་ཞེ་པོ་ཞིག་ད་འཇར་པན་ད་ཚུར་བཙོང་གི་ད་ལྟ་དེ་ག་ད་རྒྱ་ནག་ཏུ་བཙོང་གི་རེད་བ། འོ་ཁོང་ཚོ་གི་རྩ་བ་ཉོ་གི་མ་ལ། ད་ཁོང་ཚོ་གི་ད་མ་ཉོ་གི་གནད་འགག་ག་རེ་ཟེར་ན། ད་དེ་གི་ཉ་དང་དེ་ཚོ་ལ་གང་ལྟར་དུག་ཡོད་ཟེར་བ། འོ་དེ་འདྲའི་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་རེད་ལབ་ནས་དེ་རིགས་ཀྱི་བསམ་ཚུལ་ད་ལྟ་འཇར་པན་གྱི་ནང་ལ་མི་མང་གིས་སླེབས་ཡོད་རེད་བ། ཨ་ནི་དམིགས་སུ་ད་ལྟ་འཇར་པན་གྱི་མི་མང་གིས་དེ་འདྲའི་བསམ་ཚུལ་བཤད་པ་ཙམ་མ་ཟད། ད་ལྟ་རྒྱ་ནག་གི་དང་འཇར་པན་གྱི་ནང་ལོགས་དེ་རིང་ད་ནམ་རྒྱུན་ཉོ་ཡས་ཀྱི་དེ་རིགས་ཀྱི་མཚོ་གི་ཟས་རིགས་མང་པོ་ཞེ་པོ་ཅིག་བཀག་ས་ཡིན་ནམ་རེད་བ། འོ་དེ་འདྲའི་རྒྱུ་མཚན་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་འཇར་པན་དང་ད་ལྟ་ལྷོ་ཀོ་རི་ཡ་ད་ལྟ་དེ་རྒྱ་ནག་ཧྥི་ལི་པིན་ཧོང་ཀོང་ཁོ་ཚོ་གི་ཞེ་པོ་ངོ་རྒོལ་བྱེད་ཆེད་དུ་རེད་བ། ད་ངོ་རྒོལ་བྱེད་ཀྱི་ཡིན་ན་གང་ལྟར་འཇར་པན་གྱི་ད་སླེབས་ཚར་བཞག་ད་སྤྱི་ཟླ་8པའི་ཚེས་24ནས་ཕལ་ཆེར་ད་སླེབས་ཅིག་ཚར་ཡིན་ས་རེད་བ། ཨ་ནི་དེ་སླེབས་ཀྱི་སྒང་ལ་ཡིན་ད་ལྟ་ང་ཚོ་འཇར་པན་གྱི་དེ་རེད། ད་ང་ཚོ་རྡུལ་ཕྲན་གྱི་སྒང་ལ་དེ་འདྲ་གི་རྫས་སྒང་ལ་དེ་འདྲ་གི་ད་ཉམས་ཞིབ་བྱེད་མཁན་ཡང་མིན་ལྟ་ཞིབ་བྱེད་མཁན་དེ་ཚོ་གི་དེ་འདྲ་ད་གང་ལྟར་ཁོང་ཚོ་གི་ཕའི་ཁ་ལོ་ད་བསླབ་བྱ་གི་བཟོ་འདྲ་ཡིན་ན་ཡང་མིན་ཁོ་ཚོས་ག་རེ་བཤད་རྒྱུ་དེ་ལ་ད་གཞིགས་བྱས་ནས་ད་སླེབས་ཡིན་མདོག་དེ་འདྲའི་ག་ད་འགྲེལ་བཤད་འདྲ་བོ་ཅིག་ད་ལྟ་འཇར་པན་གྱི་གཞུང་ངོས་ནས་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་ཡིན་ད་ལྟ་ང་ཚོ་འཇར་པན་གྱི་དེ་ང་ཚོ་རྡུལ་ཕྲན་གྱི་རྫས་སྙིགས་ཀྱི་ཆུ་སླེབས་དང་དེའི་དོན་ད་ང་ཚོ་མཐའ་མ་དེར་གནས་ཚུལ་དེ་གལ་ཆེ་དེ་ག་རེ་གོ་སོང་ལབ་ན། ཨ་ནི་དེ་འདྲའི་གི་ད་ཆུ་གི་རྡུལ་ཕྲན་གྱི་རྫས་སྙིགས་ཀྱི་ཆུ་མང་པོ་ཞེ་པོ་ཅིག་འཇར་པན་ལ་ག་རེ་བྱས་ནས་ཡར་ལབ་མཁན་དེ་སྐོར་ལ་ང་ཚོ་ཐུང་ཐུང་ཅིག་གོ་སོང་འདུག་བ། ད་དེ་ག་འདྲ་ཟེར་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་སྔོན་མ་ད་ལྟ་2011སྐབས་སུ་ད་ལྟ་ང་ཚོ་འཇར་པན་གྱི་ནང་ལ་དེ་ད་ང་ཚོ་ཁ་ལ་ང་ཚོ་ད་ས་ཡོམ་ཡིན་ནའང་རེད། ཡང་མིན་ང་ཚོ་ཆུ་ལོག་སོགས་རང་ད་ཤུགས་ཆེ་བོ་ཞེ་པོ་ཅིག་ག་ད་སྔོན་མ་ད་བྱུང་འདུག་བ། འོ་དེའི་སྐབས་སུ་ད་ལྟ་ད་དེ་གི་ད་ལྟ་རྡུལ་ཕྲན་གྱི་བཟོ་གྲྭ་དེ་ག་བ་ཡོད་ལབ་ཟེར་ན། ད་ཧྥུ་ཀུ་ཤི་མ་ལབ་མཁན་དེ་རིགས་ས་ཁུལ་ཞིག་འདུག་བ། འོ་དེའི་རྡུལ་ཕྲན་གྱི་བཟོ་གྲྭ་དེ་ལ་གང་ལྟར་ད་དཀའ་ངལ་ཞེ་པོ་འཕྲད། ཨ་ནི་དམིགས་སུ་བཀར་བྱས་དེ་གི་རྡུལ་ཕྲན་གྱི་དེ་རིགས་བཟོ་གྲྭ་གི་གང་ལྟར་ད་ག་ལ་ང་ཚོ་དེ་རིགས་ད་ཅ་ལག་ཁ་ཤས་ལ་དེ་གང་ལྟར་དཀའ་ངལ་ཞེ་པོ་ཞིག་གང་ལྟར་འཕྲད་ཟེར་བ། འོ་དེ་དཀའ་ངལ་འཕྲད་ཀྱི་སྐབས་སུ་ཨ་ནི་དེ་སྐབས་དེ་ལ་འཇར་པན་གྱི་གང་ལྟར་ད་ཆུ་མང་པོ་ཞེ་པོ་ཞིག་གང་ལྟར་ཚུར་ཉར་བྱས། ཨ་ནི་དེ་གི་གང་ལྟར་ད་རྡུལ་ཕྲན་བཟོ་གྲྭ་དེ་མུ་མཐུད་གང་ལྟར་འགྲོ་ཐུབ་པའི་ཡང་མིན་འདི་རྡུལ་ཕྲན་བཟོ་ན་ཡང་དེ་རིང་ང་ཚོ་ད་རྫས་ཀྱི་བཟོ་གྲྭ་ཡིན་ན་ར་ཡང་གང་ལྟར་ད་ག་ལ་གང་ལྟར་ཡང་གྲང་མོ་འདྲ་བཟོ་འདུག་ཨ། འོ་དེ་གྲང་མོ་བཟོས་ལ་འདི་ཆུ་དེ་དེ་སྐབས་སུ་ཉར་ཚགས་བྱས་ལ་བ། འོ་དེ་ཉར་ཚགས་བྱས་ཀྱང་ད་ལྟ་བར་དུ་ད་གང་ལྟར་ཆུ་དེ་སྐོར་ར་བརྒྱབ་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་གི་དུས་ལ་ཨ་ནི་འདི་ཆུ་དེ་གང་ལྟར་བརྗེ་པོ་རྒྱག་ག་དུས་ཚོད་སླེབས་འདུག་ལ་རེད་བ། ཨ་ནི་དེ་ཆུ་གསར་པ་ཡར་བཅུག་གི་སྐབས་སུ་ད་རྙིང་པ་དེ་མར་བཏོན་དགོས་རེད་བ། འོ་དེ་བཏོན་དུས་ཚོད་སླེབས་པའི་སྐབས་སུ་ད་འཇར་པན་གྱི་ནས་ཨ་ནི་མཚོ་གི་ནང་ལ་གཡུག་གི་ཡིན་པ་དེ་ཁོ་ཚོས་ཐག་གཅོད་དེ་འདྲ་འདྲ་བོ་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་ཆུ་དེ་མང་པོ་ཡོད་དང་མེད་དེ་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེར་ད་ང་ཚོ་རྩེད་འགྲན་དེར་བརྩི་ཡོད། ད་ང་ཚོ་International Olympic ལབ་མཁན་དེ་གི་ད་རྩེད་འགྲན་ཤུགས་ཆེ་རྩེ་རུ་བ། འོ་དེ་རྩེད་མོ་རྩེ་ཡོད་ད་ལྟ་ང་ཚོ་ཆུ་རྐྱལ་རྒྱག་མཁན་དེ་རིགས་ཀྱི་ད་ང་ཚོ་རྫིང་བུ་དེ་རིགས་ཡོད་བ། ད་ང་ཚོ་ད་འཛམ་གླིང་གི་ད་ང་ཚོ་དེ་ད་ཆུ་རྐྱལ་མཁས་པ་དེ་ད་འགྲན་བསྡུར་ཐོག་ཏུ་དེ་རིགས་ཆུ་རྫིང་ཡོད་བ། འོ་དེ་འདྲ་ཡི་གང་ལྟར་ཆུ་རྫིང་500གང་ལྟར་ཁེངས་ཐུབ་པའི་ཆུ་ཞིག་ད་ད་ལས་དེ་ན་ཡོད་ལ་རུ་བ། འོ་དེ་འདྲ་ཞིག་གང་ལྟར་ད་དེ་ཞིག་ལས་མི་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་ར་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་དེའི་ཆ་ལ་ད་ལྷོ་ཀོ་རི་ཡ་དང་ད་ཁོང་ཚོ་ཚང་མ་ང་དེ་རིགས་ད་འཇར་པན་ལ་སྐྱོན་བརྗོད་བྱེད་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ད་རྒྱ་ནག་གིས་ད་སྐྱོན་བརྗོད་བྱས་ཏེ་ཤུགས་ཆེ་བོ་ཞིག་ག་རེ་བྱེད་ལབ་ན། ཨ་ནི་གང་ལྟར་ད་དེའི་ཆ་ལ་ད་འཇར་པན་གྱི་བྱེད་སྟངས་དེ་རྦད་དེ་རང་སྡེ་ཁོ་རང་བྱེད་སྟངས་རེད། གང་ལྟར་ཨིན་ཇི་སྐད་ཐད་མ་སོང་ན་selfish རེད་བ། ཡང་མིན་ན་རྦད་དེ་འགན་མ་ཁུར་བའི་བྱེད་སྟངས་རེད་ལབ་ནས་དེ་རིགས་གང་ལྟར་ད་སྐྱོན་བརྗོད་ཞེ་བོ་ཞིག་གང་ལྟར་བྱེད་འདུག་བ། ད་གང་ལྟར་སྐྱོན་བརྗོད་ག་རེ་མོ་ག་རེ་བྱས་ནས་གང་ལྟར་འཇར་པན་གྱིས་ནི་ད་ག་ལ་གང་ལྟར་དེ་ཆུ་དེ་གང་ལྟར་ད་ལས་ཚ་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ད་ང་ཚོ་ག་ཟེར་ན་དེ་ད་དེ་འཇར་པན་གྱི་ནི་དེ་རིང་ད་ང་ཚོ་རྡུལ་ཕྲན་གྱི་དེ་རིང་རྫས་སྙིགས་དང་འབྲེལ་བའི་ཆུ་ལས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚེ་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གིན་སོ། ཨ་ནི་ཚང་མས་གཟིགས་རོགས་བྱེད་གནང་བ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།